ཁམས་བཟང་། ད་ང་ཚོས་དེ་རིང་གི་ས་བཅད་ཀྱི་སློབ་ཚན་གཉིས་པ་འདིའི་ནང་ལ་མར་ཞུ་ཡག་གི་ནང་དོན་དེ་ག་རེ་ཡིན་ན་ཟེར་སོང་ན། ཁ་སང་གོང་དུ་རུ་ང་ཚོས་ས་བཅད་ཀྱི་གཞུང་གི་ངོ་སྤྲོད་མདོར་བསྡུས་ཅིག་དང་། དེ་བཞིན་དུ་འབྱུང་བ་ལྔ་ཡི་རི་དེ་དབྱིབས་གཟུགས་ཙམ་ཅིག་ད་ངོས་འཛིན་ཞུ་སྟངས་ཅིག་གོང་དུ་ཞུས་པ་རེད། ད་དེ་རིང་ཞུ་ཡག་དེ་དེ་ནས་འབྱུང་བ་ལྔ་ཡི་རི་དེ་ཅུང་ཟད་རྒྱས་བཤད་ཀྱི་ཚུལ་གྱི་སྒོ་ནས་དེ་ནས་ཉ་གླང་གཉིས་དང་། དེ་བཞིན་དུ་འབྱུང་བ་ལྔ་ཡི་རི་རིགས་དེ་དག་ལ་བརྟེན་ནས། དེ་ནས་ག་རེ་ཟེར་བ་ཟེར་ན། བཟང་ངན་ལེགས་ཉེས་བླང་དོར་ཇི་ལྟར་བྱ་དགོས་པའི་གི་ཚུལ་ལུགས་མདོར་བསྡུས་ཙམ་ཞིག་དེ་ནས་མར་ཅིག་ཞུ་གི་ཡིན། ད་ཁ་སང་གོང་དུ་རུ་ཞུས་པ་ནང་བཞིན་དུ་སྤྱིར་བཏང་ནས་ང་ཚོའི་གི་རྩིས་ཀྱི་གཞུང་ལུགས་ནང་ལ་དེ་ནས་ཤིང་མེ་ས་ལྕགས་ཆུ་ཞེས་བྱས། དེ་ནས་འབྱུང་བ་ལྔ་རུ་བསྡུ་བ་ནང་བཞིན་དུ་ང་ཚོའི་འཇིག་རྟེན་ཁམས་ཀྱི་རི་ཐམས་ཅད་ཀྱང་ས་དཔྱད་ཀྱི་གཞུང་ལུགས་ནང་ལ་བཤད་ཡོང་དུས། དེ་ནས་རི་རིགས་ཆེན་པོ་ལྔ་རུ་བསྡུས་ནས་བཤད་ཡོད་རེད་ཅེས་གོང་དུ་ཞུ་རྒྱུ་བྱུང་། དེ་ནས་ད་ལྟ་རི་རིགས་ཆེན་པོ་ལྔ་ནང་ལ་བསྡུ་འོང་དུས་སྐབས་སུ་དེ་ནས་དབྱིབས་དེ་དག་ཀྱང་རྩིས་ཀྱི་གཞུང་ལུགས་དང་ཆ་མཐུན་པ། དཔེར་ན་རྩིས་ཀྱི་ནང་ལ་དེ་ནས་ང་ཚོས་འབྱུང་བ་ལྔ་ཡི་དབྱིབས་བཤད་པ་ནང་བཞིན་དུ། ད་ལན་འདི་རུ་ཡང་དེ་ནས་ས་དཔྱད་ཀྱི་གཞུང་ལུགས་ནང་ལ་ཡང་དེ་ནས་ཤིང་གི་རི་དེ་དེ་ནས་འཇོང་འཇོང་། མེ་ཡི་རི་དེ་དེ་ནས་རྩེ་མོ་རྣོ་བ་གྲུ་གསུམ་ལྟ་བུ། དེ་བཞིན་དུ་ས་ཡི་རི་དེ་གྲུ་བཞི་ཏི་ཙ་ཅོག་ཙེ་ལ་སོགས་པ། སྒམ་ལ་སོགས་པ་དེ་དག་འདྲ་བོ། དེ་ནས་ཆུ་ཡི་རི་དེ་ད་ལྟ་ང་ཚོའི་གི་ཉ་གཉེར་མང་པོ། དེ་ནས་ད་ལྟ་ལྕགས་ཀྱི་རི་དེ་དེ་ནས་ལྷུང་བཟེད་ལྟ་བུ་གི་ཟླུམ་པོ། འོ་ད་དེ་འདྲའི་བྱས་བྱས་རེད་ཅེས་བྱས་ཁ་སང་གོང་དུ་ཞུ་རྒྱུ་བྱུང་། ད་འབྱུང་བ་ལྔ་ཡི་རི་དེ་ལ་སྤྱིར་བཏང་ནས་ཁ་སང་གོང་དུ་ཡང་ངོ་སྤྲོད་རོབ་ཙམ་ཞུ་རྒྱུ་བྱུང་། ཉ་གླང་གཉིས་ཡོད་རེད། ཉ་གླང་གཉིས་ཟེར་དུས་ག་ལ་འབྱུང་བ་ལྔ་ཡི་རི་དེ་ལང་བ་ཟེར་དེ། ད་ཁོ་རང་འབྱུང་བ་ལྔ་ཡི་རི་དེ་དག་ད་ལྟ་ག་རེ་འདུག་ཟེར་དུས་ག་ལ་དེ་ནི། རི་རེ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 ་བྱས་བྱས་ངོས་འཛིན་བྱེད་འགྲོ་དུས་ག་ལ་རི་གི་དབྱིབས་དེ་དེ་ནས་ག་འདྲས་ཅིག་ཡོད་མེད། རི་དེ་ཡང་དེ་ནས་ང་ཚོའི་གི་ཡར་ས་སྟེང་ནས་ཡར་དེ་ནས་སྒང་ལ་ཡང་མཐོ་པོ་བྱས་བྱས་འབུར་བསྡད་པ་དེ་འདྲས་ཀྱི་རི་དེ་ལ་དེ་ནས་ད་ལྟ་ང་ཚོའི་གི་ལང་བ་ཟེར་གི་ཡོད་རེད། དེ་མ་ཡིན་པ་དེ་ནས་འབྱུང་བ་ལྔ་ཡི་ག་རེ་ཟེར་དགོས་ཟེར་ན། རི་དེ་དག་ད་ལྟ་གོང་དུ་བཤད་པའི་འབྱུང་བ་ལྔ་ཡི་རི་དེ་དག་ས་གཞི་ལས་ཧ་ཅང་གི་ཡང་མཐོ་པོ་བྱས་བྱས་འབུར་བསྡད་མེད་པ། དེ་ནས་ང་ཚོའི་གི་ད་ལྟ་ང་ཚོའི་གི་རི་དེ་ཚོ་མཐོ་དམན་འདྲ་པོ་འདྲ་པོ་རེ་བྱས་བྱས། དེ་ནི་གཡས་གཡོན་སོགས་ལ་བྱས་བྱས། དེ་ནི་འཁྱིལ་བསྡད་པའི་བཟོ་འདྲ་དེ་འདྲ་ཡོད་ན། དེ་དེ་ལ་ཉ་བ་བྱས་བྱས་བཤད་ཀྱི་ཡོད་རེད། དེ་ནས་ཡང་ན་ང་ཚོའི་གི་འབྱུང་བ་ལྔ་ཡི་ནང་ནས་ཉ་གླང་གཉིས་བཤད་འགྲོ་དུས་སྐབས་སུ་ལང་བ་ཟེར་ཏེ། དེ་ནི་ང་ཚོའི་གི་ད་ལྟ་དབྱིབས་བཟོ་འདྲ་དེ་ཡིན་ག་ཅི་ད་ཁོ་རང་རྐྱང་པ་བཟོ་འདྲ་བྱས་བྱས་ཡོང་བསྡད་པ་དེ་ཚོ་ལ་དེ་ནས་ལང་བ་ཟེར་གྱི་འདུག་དེ་ནས་འབྱུང་བ་ལྔ་ཡི་རིའི་ནང་ནས་ད། རི་རིགས་དེའི་གྲས་ཀ་མང་པོ་ཅིག་ཚུར་འཛོམས་པ་བཟོ་འདྲ་དེ་འདྲས་བྱས། རི་དེ་འདྲས་མཐོ་དམན་འདྲ་པོ་འདྲ་པོ་དེ་འདྲས་མང་པོ་ཅིག་ཚུར་འཛོམས་ནས་ཧ་ཅང་གི་ཡང་གནམ་ལ་མཐོ་པོ་མེད་པ། དེ་ནི་ད་ལྟ་ང་ཚོའི་གི་རི་མཐོ་ལོས་འདྲ་པོ་འདྲ་པོ་འདྲ་པོ་དེ་འདྲས་ཀྱི་མང་པོ་ཚུར་འཛོམས་བསྡད་པ་དེ་ཚོ་ལ་འབྱུང་བ་ལྔ་ཡི་རི་རིགས་ཉ་བ་ཟེར་དེ་རི་དེ་ཡོད་རེད། དེ་ནི་འབྱུང་བ་ལྔ་ཡི་རི་དེ་ལ་ཉ་གླང་གཉིས་བྱས་བྱས་གསུང་གི་ཡོད་རེད། ད་ལང་བའི་གི་དེ་ནི་དབྱིབས་གཟུགས་དེ་ཁ་སང་གོང་དུ་བཤད་པ་ནང་བཞིན་དུ། དེ་ནི་ད་ལྟ་ནུ་མ་འདྲ་བ་ཤིང་གི་རི་ཞེས་གསུངས་ནང་བཞིན་དུ། དེ་ནས་ང་ཚོའི་གི་ནུ་ཏོག་ནང་བཞིན་གྱི་དེ་ནི་འཇོང་འཇོང་དེ་འོ་བྱས་བྱས་ཡར་གནམ་ལ་མཐོ་པོ་བྱས་བྱས་ཡར་འབུར་བསྡད་པ་དེ་ལ་ཤིང་རི་ལང་བ་ཟེར་གྱི་ཡོད་རེད། དེ་བཞིན་དུ་ང་ཚོའི་གི་ག་རེ་འདུག་ཟེར་དུས་ག་ལ་དེ་ནི་ད་ལྟ་བྲ་བོའམ་མཚོན་གྱི་རྩེ་མོ་ལྟ་བུ་གི་དེ་ནི་རི་དེ་ཚོ་ལ་དེ་ནི་མེ་རི་བྱས་བྱས་ཟེར་གྱི་ཡོད་རེད། རིའི་རྩེ་དེ་ཚོ་ག་པོ་ད་ང་ཚོའི་གི་རྩེ་རྣོ་པོ་ཡིན་ཤག་རྒྱུ། དཔེར་ན་བྲག་གི་རི་དེ་ཚོ་ལ་མང་པོ་ཅིག་ཡོང་གི་འདུག་བ། བྲག་རི་མང་ཆེ་ཞིག་དེའི་བཟོ་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་བཞིན་དུ་གངས་རི་མང་པོ་ཅིག་ཡང་དེའི་བཟོ་འདྲ་བྱས་ཅིག་ཡོང་གི་འདུག་དེ་ནི་ཡང་ད་ལྟ་ང་ཚོའི་གི་རྩེ་རྣོ་པོ་བྱས། དེ་ནས་རྩེ་རྣོ་པོ་དེ་དཔེར་ན་མཚོན་ཆའི་གི་རྩེ་བཟོ་འདྲ་དེ་འདྲ་དང་། ཡང་ན་མ་གཏོགས་འབྲུ་བྲ་བོའི་གི་རྩེ་བཟོ་འདྲ་དེ་འདྲ་དབྱིབས་གཟུགས་ཡོད་བསྡད་པ་ཡིན་ན་དེ་ནི་མེའི་རི་ཟེར་བྱས་ཅིག་བཤད་དགོས་འདུག་དེ་བཞིན་དུ་ང་ཚོའི་གི་དེ་ནི་དབྱིབས་བཟོ་འདྲ་དེ་དེ་ནི་ག་རེ་འདུག་ཟེར་དུས་ག་ལ་དེ་ནི་ཟླུམ་པོའམ་ཡང་ན་མ་གཏོགས་ང་ཚོའི་གི་ལྷུང་བཟེད་ཁ་སྦུབ་པ་ལྟ་བུ། ཡང་ན་མ་གཏོགས་དེ་ནི་ང་ཚོའི་གི་ད་ཅུང་ཟད་ཅིག་ད་རིལ་རིལ་བཟོ་འདྲ་བྱས་ཅིག་ཡོད་བསྡད་པ་དེ་ཚོ་ལ་དེ་ནི་རི་རིགས་དེའི་གྲས་ཀ་ལ་ལྕགས་རི་བྱས་ཅིག་བཤད་དགོས་རེད་ཅེས་ཅིག་གོང་དུ་ཞུས་པ་ཡིན། དེ་ནས་ཆུ་ཡི་རི་ཟེར་ཡ་དེ་སྤྱིར་བཏང་ནས་ང་ཚོའི་གི་དབྱིབས་དེ་སྦྲ་གུར་ཕུབ་པ་ནང་བཞིན་གྱི་དབྱིབས་གཟུགས་ཡོད་པ་ལ། དེ་ནི་དེའི་སྟེང་དུ་ཉ་གཉེར་མང་པོ་ཡོད་བསྡད་པ། དེ་འདྲ་ཉ་རེ་གཉིས་རེ་མང་པོ་ཡོད་བསྡད་པ་དེ་ཚོ་ལ་དེ་ནི་ད་ལྟ་ང་ཚོ་ཆུ་ཡི་རི་ཟེར་བྱས་བཤད་དགོས་ཀྱི་ཡོད་རེད། དེ་ནས་བྱས་ཙང་ཤིང་གི་རི། མེ་ཡི་རི། དེ་འདི་རེད། དེ་བཞིན་དུ་ས་ཡི་རི་ཟེར་དེ་ད་ང་ཚོའི་གི་དེ་ནས་དབྱིབས་གཟུགས་བཟོ་འདྲ་དེ་གྲུ་བཞིའི་རིགས། ད་གྲུ་བཞི་གྲུ་རྐྱང་དེ་འདྲས་མ་བྱུང་ན་ཡང་གྲུ་བཞིའི་རིགས་དེ་ཚོ་ཐམས་ཅད་ལ་དེ་ས་ཡི་རི་ཟེར་བྱས་ཁ་སང་ཞུ་རྒྱུ་བྱུང་། ད་དེ་འདྲས་བྱས་བྱས་རི་རྐྱང་པ་རྐྱང་པ་རྐྱང་པ་བྱས་བྱས་དེ་ནི་ཡང་མཐོ་པོ་བྱས་བྱས་འབུར་བསྡད་པ། དེའི་གཡས་གཡོན་དེ་ཚོ་ལ་རི་དེ་དང་ཆ་མཉམ་པའི་གི་དེ་ནི་རི་འདྲ་པོ་དེ་འདྲ་མེད་པ། རི་ཁོ་རང་ཡང་དེ་ནི་ཤིང་ཡིན་ན་འདྲ། མེ་ཡིན་ན་འདྲ། ཆུ་ཡིན་ན་འདྲ། ལྕགས་ཡིན་ན་འདྲ། ས་ཡིན་ན་འདྲ། དེ་ཚོའི་གི་རི་དེ་གཅིག་པོ། ཡང་ན་མ་གཏོགས་རི་གཞན་དག་དེ་ཚོ་གྲོགས་སུ་ཡོད་ན་ཡང་རི་ཁོ་རང་ཡང་མཐོ་པོའི་བཟོ་ཅིག་ཚུར་གྱི་སྒོ་ནས་ཡང་འབུར་ཏེ་ཡོད་པ་ཡིན་ན་དེ་ཚོའི་གྲས་ཀ་ལ་འབྱུང་བ་ལྔ་ཡི་རི་རིགས་ནང་ནས་དེ་ནས་འབྱུང་བ་ལང་བའི་གི་རི་ཟེར་དེ་རི་དེ་ཡོད་རེད། དཔེར་ན་ཤིང་རི་ལང་བ། ཆུ་རི་ལང་བ། ས་རི་ལང་བ། དེ་ནས་ལྕགས་རི་ལང་བ། ཆུ་རི་ལང་བ་སོགས་དེ་འདྲའི་གསུངས་འདུག་དེ་མ་ཡིན་པ་ད་ད་ཅིང་གོང་དུ་བཤད་པའི་གི་རི་དེ་དག་ཐམས་ཅད་ཡ་ཧ་ཅང་གི་ཡ་འབུར་མཐོན་པོ་གནམ་ལ་ཡང་མཐོ་པོ་བྱས་བྱས་ལངས་བསྡད་པ་མ་ཡིན་པ་དེ་ནི་མཐོ་དམན་འདྲ་པོ། དེ་ནས་ས་གཞི་ནས་ཡང་ཧ་ཅང་གི་ཡ་འབུར་ཆེན་པོ་དེ་འདྲ་མེད་བསྡད་པ། འོ་ད་དེ་འདྲའི་བཟོ་འདྲ་གཅིག་ལ་ང་ཚོས་གི་རི་པའི་ཏིག་ཙི་ཅུང་ཟད་དམའ་བའི་བཟོ་འདྲ་བྱས་བྱས་དེ་ནི་རི་རིགས་དེ་ཚོའི་རིགས་ད་བྱུང་ན་དེ་ནི་དེ་ལ་དེ་ནི་ང་ཚོས་གི་ཉ་བ་ཞེས་བཤད་ཀྱི་འདུག་ད་དེ་ལ་ཤིང་རི་ཉ་ལང་གཉིས་ནང་ནས་ཉ་ལང་གཉིས། མེ་རི་ཉ་ལང་གཉིས། ས་རི་ཉ་ལང་གཉིས། ཆུ་རི་ཉ་ལང་གཉིས། ལྕགས་རི་ཉ་ལང་གཉིས་བྱས་བྱས་དེ་ནི་ཡོང་འགྲོ་དགོས་པ་རེད། དེ་ནས་ལང་བ་དེ་ད་ལྟ་གོང་དུ་བཤད་ཚར་བ་དེ་རེད། ད་ཉ་བ་ཟེར་དེ་ད་ལྟ་ད་ཅིང་ཅིག་ཞུས་པ་ཞུས་པ་ཡིན་ཏེ་ད་མདོར་ན་ང་ཚོའི་གི་རི་དེ་ཚོ་ནང་ནས་ད་ང་ཚོའི་གི་ཤིང་རི་ཡིན་ན་འདྲ། མེ་རི་ཡིན་ན། ཆུ་རི་ཡིན་ན། ལྕགས་རི་ཡིན་ན་འདྲ། དེ་ཚོའི་གི་གྲས་ཀ་དེ་ཚོ་རི་གཅིག་དེ་ནས་ཡང་འབུར་རེ་ཡང་གནམ་ལ་ལངས་བསྡད་པ་སོགས་དེ་འདྲ་མ་ཡིན་པ། ཤིང་གི་རི་དེ་འདྲ་མང་པོ་ཅིག་ད་མཐོ་པོ་རང་མེད་བཞག་རྒྱུ་དེ་འདྲ་མང་པོ་ཅིག་ད་ང་ཚོའི་གི་དེབ་འདྲ་བའི་བཟོ་འདྲ་དེ་འདྲ་བྱས་བྱས་དེ་ནི་ཧ་ཅང་གི་ཡང་གནམ་ལ་འབུར་པོ་དེ་འདྲ་མ་ཡིན་པ་ཡིན་ན་དེ་ནི། དེ་ལ་ཤིང་རི་ཉ་བ་ཟེར་གྱི་ཡོད་རེད། དེ་བཞིན་དུ་མེའི་རི་དེ་འདྲའི་རི་རེ་ཙེ་རེ་ཙེ་དེ་འདྲའི་གནམ་ལ་ཡར་ལངས་བསྡད་པ་ཧ་ཅང་མཐོ་པོ་དེ་འདྲ་མ་ཡིན་པ། རི་དེ་ནི་རྩེ་མོ་རྣོ་པོ་ཡོད་བསྡད་པའི་གི་རི་མང་པོ་ཅིག་དེ་ནི་ཚུར་འཛོམས་ནས་དེ་ནི་ང་ཚོའི་གི་འཛོམས་བསྡད་པ་དེ་ཚོ་སྡེབ་བྲིས་པའི་བཟོ་དེ་འདྲ་ཡིན་ན་དེ་ནི་མེ་རི་ཉ་བ་ཟེར་གྱི་འདུག་དེ་བཞིན་དུ་ལྕགས་རི་ཉ་བ་དང་ཆུ་རི་ཉ་བ་དང་དེ་ཚོའང་དེ་ནི་རིགས་པས་འགྲེས་ཀྱིས་དེ་མཁྱེན་ཐུབ་ཀྱི་འདུག་ད་ནང་ང་ཚོས་ཀྱི་དེའི་རེད་ཤག་ཨ་ནང་དང་པོ་རོབ་ཙམ་ཞིག་ཉ་ལང་གཉིས་ཟེར་དེ་ངོ་སྤྲོད་ཞུས་ན་དེ་འདྲ་ཞིག་རེད་ཤག་དེ་ནི་འབྱུང་བ་ལྔ་ཡི་རི་དེ་ལ་ཉ་བ་ཟེར་ཅིག་དང་ལང་བ་ཟེར་ཅིག་རྣམ་པ་གཉིས་ཡོད་རེད། ད་འདི་ལ་ང་ཚོས་ཀྱི་དབྱིབས་གཟུགས་བཟོ་འདྲ་དེ་བཤད་འགྲོ་དུས་ག་ལ་ཁ་སང་ང་ཚོས་ཀྱི་ལང་བའི་དཔེ་རིས་དེ་ད་ཁ་སང་གོང་དུ་བཤད་པ་ཡིན། ད་ལྟ་ཅིག་ཞུས་ཚར་ཙམ་ཡིན། དེ་ནི་ཤིང་གི་རི་ཟེར་དེ་ང་ཚོས་ཀྱི་ནུ་མ་འདྲ་བའི་གི་འདུག་ནུ་མའི་གི་དབྱིབས་གཟུགས་ལྟ་བུ། དེ་ནི་མེའི་རི་ཟེར་དེ་ཁོ་བྲ་བོའམ་ཚོན་རྩི་ལྟ་བུ། དེ་ནས་ལྕགས་ཀྱི་རི་དེ་ནི་ལྷུང་བཟེད་ཁ་སྦུབ་པ་ལྟ་བུའི་གི་དུམ་བུའི་རིགས། དེ་ནས་ཆུའི་རི་ཟེར་དེ་ནི་ཁོ་སྦྲ་གུར་ཕུབ་པ་ལ་དེ་ནི་སྟེང་དུ་ཉ་གཉེར་མང་བ། ས་ཡི་རི་ཟེར་དེ་གྲུ་བཞིའི་གི་རིགས་དེ་ཚོ་ལ་གོ་དགོས་རེད་ཟེར་ཅེས་ཁ་སང་གོང་དུ་ཞུས་པ་ཡིན། ད་དེ་ཚོ་འབྱུང་བ་ལང་བའི་གི་ཉ་བའི་གི་དཔེ་རིས་དེ་ཁ་སང་ང་ཚོས་པར་རིས་དང་བཅས་པའི་སྒོ་ནས་ངོ་སྤྲོད་ཞུས་ཚར་སོང་། ད་འོ་ན། ང་ཚོས་ཀྱི་ཤིང་རི་ཉ་བ། དེ་ནས་ཆུ་རི་ཉ་བ། མེ་རི་ཉ་བ། དེ་ནས་ས་རི་ཉ་བ། དེ་ནས་ད་ལྟ་ང་ཚོས་ཀྱི་ལྕགས་རི་ཉ་བ་ལ་སོགས་པ་དེ་ཚོ་དབྱིབས་ག་འདྲའི་འདྲ་ཅིག་ཡོད་འགྲོ་ཟེར་སོང་ན། ད་ལྟ་ང་ཚོས་ཀྱི་ཤིང་རི་ཉ་བ་ཟེར་ཡ་དེ་ད་ང་ཚོས་ད་ལྟ་པར་རིས་ནང་མཐོང་བསྡད་པའི་གི་དབྱིབས་གཟུགས་འདི་དང་བཟོ་འདྲ་ཅིག་རེད་དེ་ཡོད་རེད། ད་ལྟ་ང་ཚོས་ཀྱི་ས་བཅད་ཀྱི་གཞུང་དེ་ཚོའི་ནང་ལ་གསུངས་འགྲོ་དུས་ག་ལ་དེ་ནི་ཤིང་རི་ཉ་བ་ལོ་འབྲས་མེ་ཏོག་སོགས་ཞེས་ཅིག་གསུངས་འགྲོ་དུས་ག་ལ་དེ་ནི་ང་ཚོས་ཀྱི། ད་ལྟ་ཤིང་རི་ཉ་བ་དེ་ཚོའི་གི་སྟེང་དུ་དེ་ནི་ད་ལྟ་ཤིང་རི་དེ་ཉར་ཡོང་དུས་དེའི་སྐབས་སུ་སྡོང་པོ། དེ་ནས་ཡལ་ག་དེ་ནས་ད་ལྟ་ལོ་མ། འབྲས་བུ། མེ་ཏོག་ལ་སོགས་པ་རྣམས་དེ་ནི་ཡོད་རེད་གསུངས་པ་རེད། ད་ང་ཚོས་དེ་ག་རེ་འདུག་ཟེར་དུས་ག་ལ་དཔེར་ན་ང་ཚོས་གི་ག་རེ་འདུག་ཟེར་དུས་ག་ལ་ཤིང་རི་དེ་མང་པོ་ཅིག་ཚུར་འཛོམས། དེ་ནི་དེ་ཤིང་རི་ཉ་བའི་བཟོ་འདྲ་བྱེད་ཅིག་ཡོང་འགྲོ་དུས་ག་ལ་དེའི་ནང་ལ་ད། ང་ཚོའི་གི་ནམ་རྒྱུན་གྱི་འཇིག་རྟེན་ཁམས་ཀྱི་ཤིང་དེ་ཚོ་ལ་ཡིན་ན་དང་པོ་སྡོང་པོ་ཞིག་བྱས་ཏེ་སྡོང་པོ་དེ་ནས་ཡང་ཡལ་ག་སྐྱེས། ཡལ་ག་དེ་དག་ནས་ལོ་འདབ་སྐྱེས། ལོ་འདབ་བཏང་ལ་དེ་ནས་འབྲས་བུ་སྐྱེས། དེ་ནས་དེ་བཞིན་དུ་འབྲས་བུའི་ནང་ལ་མེ་ཏོག་ལ་སོགས་པ་སྨིན་བསྡད་པ་རེད་བ། ང་ཚོའི་འཇིག་རྟེན་ཁམས་ཀྱི་ཤིང་སྡོང་པོ་དེ་ཚོ་ལ་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་དུ་ས་དཔྱད་ཀྱི་ནང་ལ་ཡང་དེའི་རིགས་པ་དེ་ཚུར་ཁུར་ཡོང་ནས་དེ་ནས་ད་ལྟ་ང་ཚོའི་གི་ཤིང་རི་ཉ་ལང་གཉིས་ཀྱིས་དེད་བྱས་པའི་གི་ཤིང་རི་ཉ་བ་ལྟ་བུ་ཡིན་ན་དེའི་སྟེང་དུ་དཔེར་ན་ཤིང་རི་ཉ་བ་ལྟ་བུ་ཡིན་ན་དེ་ནི་ཤིང་རི་མང་པོ་ཅིག་ཚུར་འདུས་ནས་དེ་ནི་ཤིང་རི་ཉ་བ་ཆགས་འོང་དགོས་རེད། ཤིང་རི་མང་པོ་ཅིག་ཚུར་འདུས་ནས་ཤིང་རི་ཉ་བ་ཆགས་འགྲོ་དུས་ཤིང་རི་ཉ་བ་དེའི་སྟེང་ལ་དེ་ནི་ང་ཚོའི་གི་ལོ་མ་བྱས། ལོ་མ་བྱས། དེ་ནས་སྡོང་པོ་བྱས། འབྲས་བུ་བྱས། མེ་ཏོག་ལ་སོགས་པ་འོ་ད་དེ་ཚོ་ཡོང་གི་ཡོད་རེད། འོ་ན་འདི་ཚོ་ཤེས་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་དུས་ག་ལ་ད་རྗེས་ལ་ང་ཚོས་ཀྱི་གཙོ་བོ་ས་དཔྱད་ཀྱི་གཞུང་ལུགས་ནང་ལ་འབྱུང་བ་ལྔ་ཡི་རི་རིགས་བཤད་ཡ་དགོས་ཡ་ཡིན་ན་འདྲ་འདུག་དེ་བཞིན་འོག་ནས་བཤད་པའི་གི་སྲོག་ཆགས་ཀྱི་རི་རིགས་ཤོད་དགོས་ཡ་ཡིན་ན་འདྲ་འདུག་དེ་ཚོའི་རི་རིགས་ཤོད་དགོས་ཡ་རྒྱུ་མཚན་གང་རེད་ཟེར་ན་གཙོ་བོ་ས་མིག་འཚོལ་བདེ་པོ་ཡོང་བ་ཆེད་དུ་རེད། དེ་ས་མིག་འཚོལ་བདེ་པོ་ཡོང་བ་ཆེད་དུ་ཡིན་ཚར་དུས་དེ་ནི་ད་ལྟ་ང་ཚོ་ཤིང་རི་ཉ་བ་དེ་གི་སྟེང་དུ་སྡོང་པོ་དང་ལོ་མ་དང་འབྲས་བུ། དེ་བཞིན་དུ་རྩྭ། དེ་ད་ལྟ་རྩྭ་ལ་སོགས་པ་ཡོད་རེད། ད་རྩྭ་ལ་སོགས་པ་དང་དེ་བཞིན་དུ་ང་ཚོས་ཀྱི་མེ་ཏོག་ལ་སོགས་པ་དེ་ཚོ་ཡོད་པ་ཧ་གོ་ན་དེའི་སྟེང་ནས་དེ་ནས་ང་ཚོས་ཀྱི་ས་མིག་དེ་ག་ན་ཡོད་མེད་ལམ་སང་ངོ་འཕྲོད་ཡོང་གི། དེ་ས་མིག་དེ་ཧ་གོ་སོང་ན་ས་མིག་དེའི་སྟེང་དུ་དུར་དང་དེ་བཞིན་དུ་ཁང་པ་བྱེད་ཡ་དང་དེ་ནས་ད་ལྟ་ང་ཚོས་ཀྱི་ རྒྱལ་ས་བྱེད་ཡ་ལ་སོགས་པ་རྣམས་བྱས་ན་དེ་ནི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་ད་ལྟ་ང་ཚོས་ཀྱི་དཔེར་ན་ཤིང་རི་ཉ་གླང་གཉིས་ཀྱི་ཟླས་ཕྱེ་བའི་གི་ཤིང་རི་ཉ་བ་ལྟ་བུ་ཡིན་ན། ཤིང་རི་ཉ་བ་ཟེར་དུས་ག་ལ་སྤྱིར་བཏང་ནས་ང་ཚོས་ཀྱི་ཤིང་རི་མང་པོ་ཚུར་བསྡུས། དེ་ནས་ཤིང་རི་མང་པོ་ཚུར་བསྡུས་ཏེ་དེ་ནི་ཧ་ཅང་ཡང་མཐོ་པོ་མ་ཡིན་པར་རིའི་ངོས་ལ་ཧ་སྙོམས་པོའི་བཟོ་འདྲ་བྱེད་ཀྱི་སྒོ་ནས་དེ་ནི་མཐོ་པོ་རང་མེད་པའི་སྒོ་ནས་ཤིང་རི་མང་པོ་ཅིག་ཚུར་བསྡུས་ནས་ཡོད་པ་དེ་ལ་ཤིང་རི་ཉ་བ་ཟེར་གྱི་ཡོད་རེད། ད་འདིའི་སྟེང་རུ་ཤིང་རི་ཉ་བ་ཡག་པོ་དེ་འདྲས་བྱུང་ན་ཟེར། ད་ཡང་ཤིང་རི་ཉ་བ་ཡིན་ན་མཐའ་གཅིག་ཏུ་དེའི་སྟེང་དུ་ལོ་མ་འབྲས་བུ་མེ་ཏོག་སྡོང་པོ་ལ་སོགས་པ་ཆ་ཚང་ཡོད་པའི་ངེས་པ་ཡོད་མ་རེད། ཡིན་ན་ཡང་ད་ང་ཚོའི་ཤིང་རི་གང་ཞིག་ལ་ཡང་ཤིང་རི་གི་སྟེང་དུ་ད་ལོ་མ་འབྲས་བུ་མེ་ཏོག་སྡོང་པོ་ལ་སོགས་པ་རྣམས་ཆ་ཚང་མ་ཚང་མཁན་ཡང་ཡོད་རེད། ཐ་ན་ངས་གོང་དུ་རུ་དེ་ནི་པར་རིས་ནང་ལ་མཐོང་བསྡད་པ་ནང་བཞིན་དུ་དེ་ནི་ད་ལྟ་ང་ཚོའི་གི་སྡོང་པོ་བྱས་ལོ་མ་བྱས་མེ་ཏོག་བྱས་འབྲས་བུ་ལ་སོགས་པ་དེ་ཚོ་ཡང་ཡོང་བསྡད་ཀྱི་འདུག་ད་དེ་ཚོའི་གི་ཆ་ཚང་འཛོམས་བསྡད་པའི་གི་ཤིང་རི་དེ་ཚོའི་ད་ལྟ་ང་ཚོའི་གི་དཔེར་བརྗོད་བཟོ་འདྲ་དེ་འདྲའི་གི་པར་དངོས་དེ་འདྲའི་ད་རྙེད་ཁག་པོ་རེ་བྱེད་ཀྱི་འདུག་བྱས་ཙང་ང་ཚོའི་གི་ད་ལྟ་རི་མོའི་གི་ཐོག་ནས་མར་ངོ་སྤྲོད་ཞུས་ན། དཔེར་ན་ཤིང་རི་འདི་ལྟ་བུ་ཅིག་ལ་ཆ་མཚོན་ན། ད་དེའི་སྟེང་དུ་ང་ཚོའི་གི་སྡོང་པོ་ཟེར་ཡ་འདུག་ག་དེ་ནི་ལོ་མ་ཟེར་ཡ་འདུག་ག་མེ་ཏོག་ཟེར་ཡ་འདུག་ག་འབྲས་བུ་ཟེར་ཡ་འདུག་ག་དེ་ནི་དེ་ནི་དེ་ལ་སོགས་འདུག་ག་ཆ་ཚང་ཚང་ཡོད་རེད། འོ་ད་འདིའི་བཟོ་འདྲ་ཡིན་ན་དེ་ནི་ང་ཚོའི་གི་ཤིང་རི་ཉ་བ་ཟེར་དེ་རེད། ད་ཤིང་རི་ཉ་བ་ཡིན་པའི་རྒྱུ་མཚན་གང་ཟེར་ན། དེའི་གཡས་གཡོན་དེ་ཚོ་རེད་ཆ་ཚང་ཤིང་རི་རེད་འདུག་ག་ཤིང་རི་གང་ཞིག་གི་སྟེང་དུ་ཤིང་རི་མང་པོ་ཞིག་ཚུར་བསྡུས། དེའི་སྟེང་དུ་དེ་ནི་ལོ་མ་འབྲས་བུ་མེ་ཏོག་རྩྭ། འོ་ད་དེ་ཚོ་ཆ་ཚང་མ་ཚང་བ་རེད། མཐའ་གཅིག་ཏུ་ད་ཅི་གོང་དུ་ཞུས་ཞུས་ལྟར་དུ་ཤིང་རི་ཡིན་ན་དེ་ཚོ་ཆ་ཚང་ཚང་བའི་ངེས་པ་ཡོད་མ་རེད། ཡང་དེ་མཁྱེན་དགོས་ཡ་གཅིག་རེད་ཤག་དེ་བྱས། ཤིང་རི་ཉ་བ་ཟེར་དེ་འདྲ་ཅིག་རེད་ཤག་ད་འདིའི་མཚམས་སུ་ང་ཚོས་ཀྱི་འོ་ན་མེ་རི་ཉ་བ་ཟེར་མཁན་ཅིག་ཡོད་རེད། ད་མེ་རི་ཉ་བ་དེ་ད་ལྟ་ང་ཚོས་ཀྱི་ས་བཅད་ཀྱི་གཞུང་དེ་ཚོའི་ནང་གསུངས་འགྲོ་དུས་ག་ར་དེ་ནི་མེ་རི་ཉ་བ་དམག་མི་དམག་དཔོན་སོགས་ཞེས་གསུངས་ཡོད་རེད། ད་མེ་རི་ཉ་བ་དམག་མི་དམག་དཔོན་སོགས་ཟེར་ཡ་དེ་ག་རེ་རེད་ཟེར་དུས་ག་ར་ང་ཚོས་ཀྱི་དམག་མི་དང་དམག་དཔོན་ལ་སོགས་པ་དེ་ཚོ་ག་འདྲས་ཡོད་རེད་ཟེར་དུས་ག་ར་དམག་མི་དེ་ཚོ་གི་དང་དམག་དཔོན་དེ་ཚོ་གི་མགོ་ལ་རྨོག་གོན་ཡོད་རེད། རྨོག་གི་སྟེང་ལ་སྒྲོ་བཙུགས་ཡོད་རེད། ད་རྨོག་གི་སྟེང་ལ་སྒྲོ་བཙུགས་པ་རེད། གཞན་ཡང་ད་ལྟ་དམག་མི་ལ་སོགས་པ་དེ་ཚོས་ཀྱི་ལག་ལ་དེ་ནི་མདུང་དང་གྲི་ལ་སོགས་པའི་གི་མཚོན་ཆ་རྣོ་པོ་ཡར་གནམ་ལ་ཡར་བསླངས་ནས་བསྡད་ཡོད་རེད། དེ་ནང་བཞིན་དུ་ཟེར་ནི་རེད། ད་མེ་རི་ཉ་བ་ཟེར་དེ་ལ་དམག་མི་དང་དམག་དཔོན་ལ་སོགས་པ་རྣམས་ཀྱི་རྣམ་པའི་བཟོ་འདྲ་ཅིག་ཡོད་རེད། ག་རེ་ཡིན་ཟེར་ན་མེ་རི་དེ་ཚོ་དཀར་པོ་རྩེ་རྣོ་པོ་རྐྱང་རྐྱང་རེད། དེ་རྩེ་རྣོ་པོ་མང་པོ་ཡོད་པའི་མེ་རི་གང་ག་མཉམ་དུ་འདུག་ཟེར་ཡར་བསླངས་ཡོང་ན་དེ་ནི་ད་ལྟ་ང་ཚོས་ཀྱི་ག་རེ་འདུག་ཟེར་ན་མཐོ་བ་དེ་ཚོ། མེ་རི་མཐོ་བ་དེ་ཚོ་དམག་དཔོན་བཟོ་འདྲ་བྱེད། མེ་རི་དམའ་བ་དེ་ཚོ་དེ་དམག་མི་བཟོ་འདྲ་བྱེད་ཅིག་ཡོང་གི་ཡོད་རེད་པ། ཁོ་དམག་མི་དང་དམག་དཔོན་དེ་ཚོས་ཀྱི་དེ་ནི་མགོ་ལ་རྨོག་གོན་འོང་དུས་རྨོག་གི་དེ་ནི་དེའི་རྩེ་དེ་ཡང་རྣོ་པོ་བྱེད་ཅིག་ཡོད་རེད། དེའི་སྟེང་ལ་སྒྲོ་ལ་སོགས་པ་རྣམས་བཙུགས་ཡོད་རེད་པ། དེ་བཞིན་དུ་དེ་རེད། དེ་བཞིན་དུ་ལག་པ་ན་གྲི་དང་མདུང་ལ་སོགས་པ་ཡང་མཚོན་རྣོ་པོ་རྣམས་ཡང་གནམ་ལ་ཡར་ཁ་བསླངས་བྱས་བསྡད་ཡོད་ཙང་དུས་ད་ང་ཚོས་ཀྱི་མེ་རི་ཟེར་ཡ་དེ་ཡང་མེ་རི་ཉ་བ་ཟེར་ཡ་དེ་ག་འདྲ་ཡོད་ཟེར་ན། མེ་རི་ཁོ་རང་རང་གི་དབྱིབས་གཟུགས་དེ་གྲུ་གསུམ་བྱས་ཁྲ་བོའམ་ཚོན་རྩི་ལྟ་བུ་ཅིག་ཡོད་རེད། ཡར་རྩེ་རྣོ་པོ་དེ་དམག་མི་གི་ད་ལྟ་རྨོག་དང་དེ་བཞིན་དུ་ལག་པའི་གི་མཚོན་ཆ་ལ་སོགས་པ་དང་འདྲ་པོ་རེད་དེ་ཡོད་རེད། ད་མེ་རི་མང་པོ་ཞིག་ཚུར་འཛོམས་དུས་ག་ལ་ད་གིན་གོང་དུ་ཞུས་པ་ནང་བཞིན་དུ་མེ་རི་མང་པོ་ཞིག་ཚུར་འདུག་སེ་ཞིག་སྡེབ་སྒྲིག་ཡོང་དུས་དེ་མེ་རི་མཐོ་བ་རྣམས་དམག་དཔོན་བཟོ་འདྲ་བྱེད། མེ་རི་དམའ་བ་རྣམས་དེ་དམག་མི་བཟོ་འདྲ་བྱེད། ང་ཚོའི་དམག་དཔོན་དང་དམག་དཔོན་བྱས་སོང་ན་དམག་དཔོན་དེ་མཐོ་ས་ལ་ཡར་བསྡད་བྱས་དེ་ནི་དམག་མི་རྣམས་ལ་བཀའ་གཏོང་དགོས་རེད་པ། འོ་དེ་བཞིན་དུ་དེ་ནི་ཐ་ན་མེ་རི་དེ་ཡང་ད་ལྟ་ང་ཚོའི་གི་དེ་ནི་མཐོ་དམའི་རྣམ་པ་སྣ་ཚོགས་ཅིག་མཐོ་བ་རྣམས་དམག་དཔོན་བཟོ་འདྲ་བྱེད། དམའ་བ་རྣམས་དམག་མི་བཟོ་འདྲ་བྱེད་ཅིག་ཡོང་དགོས་པ་རེད། བྱས་ཙང་ད་ལྟ་ང་ཚོའི་གི་རི་མོའི་ནང་ན་མཐོང་བསྡད་ཡ་ནང་བཞིན་དུ་མེ་རི་ཉ་བ་དམག་མི་དམག་དཔོན་སོགས་ཟེར་ཡ་གི་དེ་ནི་རྒྱ་ནག་ས་ཆ་ནས་གསུངས་བཞག་འཇོག་གི་མེ་རི་དེ་ཉ་བ་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་ག་ལ་དམག་མི་དང་དམག་དཔོན་མང་པོ་ཅིག་ཚུར་འཛོམས་ནས་དམག་ལ་ཆས་བསྡད་པའི་གི་རྣམ་པའི་དབྱིབས་བཟོ་འདྲ་ཅིག་ཡོད་རེད་ཅེས་གསུངས་ཡོད་རེད། ད་འདི་དབྱིབས་གཟུགས་དེ་དེ་འདྲས་རེད་ཤག་དེ་མི་དགོས་པ་མི་འདུག་ག་འོ་ད་འདི་རེད་ཤག་འདི་མེ་རི་རེད། དེ་བཞིན་དུ་ང་ཚོས་ཀྱི་ད་དེའི་འོག་ཏུ་ད་ལྟ་ང་ཚོས་ཀྱི་འདི་མེ་རི་རེད་བ། ད་དེ་ནས་ད་ལྟ་ང་ཚོས་ཀྱི་མེ་རིའི་མཚམས་སུ་ད་ང་ཚོས་ཀྱི་ས་རི་དེ་རེད། ས་རི། ད་ས་རི་དེ་ཉ་བ་ཟེར། ས་རི་ཉ་བ་ཟེར་དེ་ད་ས་ཡི་རི་ཁོ་རང་དབྱིབས་དེ་གྲུ་བཞི་རེད་དེ་ཡོད་རེད། གྲུ་བཞི་དེ་འདྲ་མང་པོ་ཅིག་ཚུར་འཛོམས་ཡོང་དུས་ག་ལ་དེ་ནས་ད་ལྟ་ང་ཚོས་ཀྱི་ས་རི་ཉ་བ་ཟེར་དེ་ཡོང་གི་ཡོད་རེད། ད་མང་པོ་ཞིག་ཚུར་འཛོམས་ཡོང་དུས་ག་ལ་ས་རི་དེ་ཚོ་མང་པོ་ཞིག་ཚུར་འཛོམས་ན་ག་རེ་ཡོད་ཟེར་ན་གྲུ་བཞི་དེ་འདྲ་མང་པོ་མཐུད་དགོས་པ། ད་རི་གྲུ་བཞི་དེ་འདྲའི་མང་པོ་ཅིག་དེ་ནི་ཆེ་ཆུང་འདྲ་མི་འདྲ་རྣམ་པ་སྣ་ཚོགས་བྱས་བྱས་ཡར་མཐོ་ལོས་རིམ་པ་བྱས་བྱས་ཡོང་དགོས་པ་རེད། ད་འདིའི་བཟོ་འདྲ་བྱས་བྱས་ཡོང་འགྲོ་དུས་ག་ལ་དེ་ད་ནི་ང་ཚོའི་གི་ས་བཅད་ཀྱི་གཞུང་དེ་ཚོའི་ནང་ལ་ས་རི་ཉ་བ་དེ་དེ་ནི་ཅོག་ཙེ་དང་སྒམ་ལ་སོགས་པ་མང་པོ་ལྷན་ཅིག་ཏུ་བསྒྲིགས་པའི་བཟོ་འདྲ་ཡོད་རེད། ཡང་མ་གཏོགས་བང་མཛོད་ལྟ་བུའི་བཟོ་འདྲ་ཡོད་རེད། ད་ལྟ་ང་ཚོའི་གི་རྒྱལ་པོའི་ཕོ་བྲང་ལ་སོགས་པ་དེ་ཚོའི་གི་བང་མཛོད་ནང་ལ་དེ་ནོར་བུ་རིན་པོ་ཆེ་དེ་ཚོ་བླུགས་ས་ཆ་ཚང་སྒམ་ནང་བླུགས་བཞག་པ་རེད། དེ་སྒམ་ནང་བླུགས་འོང་དུས་སྒམ་མང་པོ་ཅིག་ཡར་བརྩིགས་ཡོང་གི་རེད་བ། དེ་སྒམ་མང་པོ་ཅིག་ཁ་ཤས་ཤིག་མདུན་ལ་བརྩིགས། ཁ་ཤས་རྒྱབ་ལ་བརྩིགས། མཐོ་དམའི་རྣམ་པ་སྣ་ཚོགས་བྱས་བྱས་ཡོང་གི་ཡོད་རེད། འདི་ཡིན་ཚེ་རེ་ག་ར་ང་ཚོའི་གི་བང་མཛོད་ནང་ལ་དེ་འདྲ་ཡོད་རེད། དེ་ནང་བཞིན་དུ་ས་རི་མང་པོ་ཅིག་ཚུར་འཛོམས་ཡོང་ན་ས་ཡི་རི་ཁོ་རང་མ་གཞི་ནས་གྲུ་བཞི་རེད་དེ་ཡོད་རེད། ད་གྲུ་བཞི་དེ་འདྲ་མང་པོ་ཅིག་ཚུར་འཛོམས་ཡོང་ན་དེ་ནི་ང་ཚོའི་གི་རྒྱལ་པོའི་བང་མཛོད་ནང་ལ་དེ་ནི་སྒམ་མང་པོ་བསྒྲིགས་བསྡད་པའི་བཟོ་འདྲ་དེ་འདྲ་བྱས་བྱས་རྣམ་པའི་དབྱིབས་བཟོ་འདྲ་ཡོང་གི་ཡོད་རེད། བྱས་ཙང་ང་ཚོས་ད་ལྟ་པར་རིས་ནང་ལ་མཐོང་བསྡད་པའི་གི་རི་མོ་འདི་ནང་བཞིན་དུ་དེ་ནི་ང་ཚོའི་ས་རི་ད་ལྟ་ག་རེ་ཟེར་བ་ཟེར་ན་དེ་ནི། ཉར་བ་ཟེར་དེ་ཁོ་ག་རེ་ཟེར་བ་ཟེར་ན། དེ་ནི་བང་མཛོད་དང་དེ་ནི་ཅོག་ཙེ་དང་སྒམ་ལ་སོགས་པ་གི་མང་པོ་ཚུར་སྤུངས་ཡོད་བཟོ་འདྲ་ཡོད་རེད་ཟེར། ད་ཨ་ན་མ་གཏོགས་རྒྱལ་པོའི་བང་མཛོད་ལྟ་བུ་སྒམ་མང་པོ་སྤུངས་བསྡད་པ་བཟོ་འདྲ། ཡང་མ་གཏོགས་ཅོག་ཙེ་ལ་སོགས་པ་དང་དེ་བཞིན་དུ་དངོས་པོ་གྲུ་བཞི་ལ་སོགས་པ་དེ་འདྲ་མང་པོ་ཅིག་ཕྱོགས་གཅིག་ལ་བརྩིགས་བསྡད་པའི་འོ་དེ་འདྲའི་གི་དབྱིབས་ཀྱི་བཟོ་འདྲ་བྱེད་ཀྱི་ཡོད་རེད་གསུངས་པ་རེད། ད་འདི་ས་སྟེང་ཉར་བ་ཟེར་དེ་གི་དཔེ་དེ་དེ་འདྲ་ཅིག་རེད་ཤག་དེ་བཞིན་དུ་ང་ཚོས་ཀྱི་ད་འདི་མཚམས་སུ་ང་ཚོས་ཀྱི་དེ་རེད་ཤག་ལ། ང་ཚོས་ཀྱི་ལྕགས་རི་ཉར་བ། དེ་ནི་ད་ལྟ་ག་རེ་ཟེར་བ་ཟེར་ན་ནོར་བུའི་ཕྲེང་བ་སོགས། ད་ནོར་བུའི་ཕྲེང་བ་སོགས་ཟེར་ཡ་དེ་ལ་ང་ཚོས་ཀྱི་ག་རེ་འདུག་ཟེར་ཏེ། རྒྱ་ནག་ས་ཆའི་ནང་ལ་ད་ལྟ་ལྕགས་རི་ཉར་འོང་དུས་ག་ལ་དེ་ནི་ནོར་བུའི་ཕྲེང་བ་ལྟ་བུ་ཡོད་རེད་གསུངས་པ་རེད། ད་ལྕགས་རི་ཉར་བ་དེ་ནོར་བུའི་ཕྲེང་བ་ལྟ་བུ་ཡོད་རེད་ཟེར་ཡ་དེ་གོ་དོན་ག་འདྲ་རེད་ཟེར་དུས་ག་ལ། ལྕགས་རི་ཁོ་རང་མ་གཞི་ནས་ཟླུམ་པོ་རེད་དུ་ཡོད་རེད། སྒོར་སྒོར་བཟོ་འདྲ་བྱེད་བྱེད་རེད་བ། དེ་ང་ཚོས་ཀྱི་དབྱིབས་སྒོར་སྒོར་བཟོ་འདྲ་བྱེད་བྱེད་ཡོད་རེད། གཏིང་དེ་ད་ལྟ་ང་ཚོའི་ཟླུམ་པོ་རེད་བ། ད་ལྕགས་རི་མང་པོ་ཞིག་ཚུར་ཡོང་ན། ཚུར་མང་པོ་ཚུར་ཡོང་ན་དུམ་བུ་མང་པོ་ཞིག་འདུག་སེ་བྱས་བྱས་སྟར་པ་ཞིག་འཛོམས་ཡོང་གི་རེད། དུམ་བུ་མང་པོ་ཚུར་འཛོམས་ཡོང་ན་དེ་ང་ཚོའི་ཕྲེང་བའི་བཟོ་འདྲ་ཆགས་འགྲོ་གི་རེད། ནོར་བུ་རིན་པོ་ཆེ་ཕྲེང་བ་འདུག་བ། འོ་ད་ནོར་བུ་རིན་པོ་ཆེ་ཕྲེང་བའི་བཟོ་འདྲ་དེ་འདྲ་ཆགས་ཡོང་གི་རེད། དེ་བྱས་ཙང་ང་ཚོས་ཀྱི་ད་ལྟ་གཞུང་གི་གནས་སྐབས་སུ་དེ་ནི་ལྕགས་རི་ཉར་བ་དེ་ནོར་བུའི་ཕྲེང་བའི་བཟོ་འདྲ་བྱས་པ་རེད། ནོར་བུའི་ཕྲེང་བ་དེ་ལ་ང་ཚོའི་ཕྲེང་བ་བཟོ་འདྲ་ཡིན་ན་ཕྲེང་རྡོག་ཁ་ཤས་ཆེ་བ། དཔེར་ན་བརྒྱ་དཔོན་བཟོ་འདྲ་དེ་འདྲས་དང་བར་ལ་ཡོད་པའི་གི་རྩབ་དེ་ཚོ་ཆེ་བ་ཡོད་རེད་བ། དེ་མ་ཡིན་པའི་ཕྲེང་བ་དཀྱུས་མ་དེ་ཚོ་ནི་ཡང་དུམ་བུ་བཟོ་འདྲ་བྱས་བྱས་གཡས་གཡོན་དུ་གཡས་གཡོན་དུ་འཁོར་བསྡད་ཡོད་རེད། དེ་ནང་བཞིན་དུ་ལྕགས་རི་མང་པོ་ཅིག་ཚུར་འདུས་ནས་འདུས་ཡོང་དུས་དེ་ལ་ལྕགས་རི་ཉར་བ་ཟེར་གོ། ད་ལྕགས་རི་མང་པོ་ཅིག་ཚུར་འཛུལ་དུས་ལྕགས་རི་ཉར་བ་རེད། ལྕགས་རི་ཉར་བའི་དབྱིབས་གོ་ག་འདྲ་བ་ཟེར་ན། ད་ལྟ་ནོར་བུའི་གི་ཕྲེང་བ་ནང་བཞིན་དུ་དེ་ནི་ཟླུམ་པོ་དེ་འདྲ་མང་པོ་ཅིག་གཡས་གཡོན་དུ་འཁྱུད་ནས། དེ་ནི་གཡས་གཡོན་དུ་སྦྲེལ་ནས་ཡོད་བསྡད་པའི་དབྱིབས་བཟོ་འདྲ་ཅིག་ཡོད་རེད། ད་ལྟ་ང་ཚོའི་གི་ས་ཆའི་གི་རི་མོའི་ནང་མཐོང་བསྡད་ནང་བཞིན་རེད་བསྡད་པ་རེད། དེ་ནི་ད་ལྟ་དེ་ནི་ང་ཚོའི་གི་ག་རེ་འདུག་ཟེར་དུས་ག་ལ་དེ་ནི་ཕྲེང་བ་ནང་བཞིན། ད་ང་ཚོའི་གི་དེ་ནི་གཏིང་སྒོར་སྒོར་ཡིན་པ་ཅིག་ལ་དེ་ནི་གཡས་གཡོན་དུ་འདབ་སྦྲེལ་ནས་བསྡད་བསྡད་པ། འོ་ད་དེ་འདྲའི་བཟོ་འདྲ་ཞིག་ཡོང་གི་རེད། བྱས་ཙང་དེ་ནི་ང་ཚོའི་གི་ལྕགས་རི་ཉར་བ་དེ་ནོར་བུའི་ཕྲེང་བ་ལ་སོགས་པའི་གི་དཔེ་བྱས་བྱས་དེ་ནི་ད་ལྟ་རྒྱ་ནག་ས་ཆའི་ནང་གསུངས་ཡོད་རེད། དེ་རེད། ད་འདི་ནས་ང་ཚོའི་གི་ཆུ་རི་དེ་རེད། ཆུ་རི་ཉར་བ་ཟེར་དོ་ན་ག་འདྲས་ཅིག་ཡོད་རེད་ཟེར་ན། ཆུ་རི་དེ་ང་ཚོའི་ནམ་རྒྱུན་ཧ་གོ་ན་ཅིག་ཏུ་ཆུའི་རི་དེ་མ་གཞི་ནས་དབྱིབས་དེ་ག་རེ་རེད་ཟེར་དུས་ག་ལ། དེ་ནི་ད་ལྟ་ང་ཚོའི་གི་ད་ལྟ་ཁ་སང་གོང་དུ་གསུངས་པ་ནང་བཞིན་དུ་དེ་ནི་རྒྱ་ནག་ས་ཆའི་ནང་ལ་ག་རེ་བཤད་ཡོད་རེད་ཟེར་དུས་ག་ལ། ཆུ་རི་ཟེར་དེ་དབྱིབས་དེ་དེ་ནི་གུར་གྱི་རྣམ་པའི་བཟོ་འདྲ་ཞིག་ཡོད་རེད། གུར་གྱི་རྣམ་པ་ལ་དེ་ནི་ད་ལྟ་ང་ཚོའི་གི་ག་རེ་ཟེར་དགོས་ཟེར་ན། སྟེང་དུ་དེ་ནི་ང་ཚོའི་གི་ག་རེ་འདུག་ཟེར་དུས་ག་ལ་རི་མོ་མང་པོ་ཡོད་དེ་གི། འོ་ད་འདི་འདྲའི་ཉ་གཉེར་མང་པོ་ཡོད་དེ་གི་དེ་འདྲས་ཅིག་ལ་དེ་ནི་ཆུའི་རི་ཟེར་གྱི་ཡོད་རེད་ཅེས་བྱས་ཁ་སང་གོང་དུ་བཤད་པ་རེད། ད་འདི་ཆུའི་རི་དེ་དེ་འདྲས་ཅིག་ཡིན་ན། ད་ཆུའི་རི་མང་པོ་ཅིག་ཚུར་འཛོམས་ཡོང་ན་དེ་ནི་ག་རེ་ཡོད་ཟེར་དུས་ག་ལ། དེ་ནི་དེ་འདྲས་འདྲ་པོ་ཡོད་རེད་གསུངས་པ་རེད། ག་རེ་ཟེར་ན་འཇའ། ཡང་ན་ང་ཚོའི་གི་དབུ་གདུགས། འོ་དེ་འདྲ་པོ་བཟོ་འདྲ་ཅིག་ཡོད་རེད་གསུངས་པ་རེད། རྒྱ་ནག་ས་ཆའི་ནང་འཇའ་འདྲ་པོ་ཡོད་པའི་རྒྱུ་མཚན་གང་ཟེར་ན། དཔེར་ན་ང་ཚོའི་གི་འཇའ་ཚོན་བཟོ་འདྲ་ཡིན་ན། འཇའ་ཚོན་དེ་ལ་ཚོན་མདོག་འདི་ནི་ང་ཚོའི་སྔོན་པོ་དམར་པོ་ལ་སོགས་པ་དེ་ཚོ་གཅིག་གིས་གཅིག་དེ་ནི་སྒང་ལ་ཡར་རིམ་པ་བྱས་བྱས་ཡར་བརྩིགས་ཏེ་ཡོད་རེད་པ། དེ་ནང་བཞིན་དུ་ཆུ་རི་དེ་ཁོ་རང་དབྱིབས་དེ་ལ་དང་པོ་རང་ནས་ཆུ་ཡི་རི་སྐོར་ཉ་རི་ཉི་རི་རེད་དེ་ཡོད་རེད། དེ་འཇའ་ཚོན་གྱི་དབྱིབས་དང་འདྲ་པོ་རེད། ད་ཆུ་ཡི་རི་དེ་མང་པོ་ཚུར་འདུས་ཡོང་དུས་ག་ལ། དེ་ནི་ང་ཚོའི་ཆུ་ཡི་རི་དེ་གཅིག་ཆུ་ཡི་རི་དེ་གཉིས། ཆུ་ཡི་རི་དེ་གསུམ། ཆུ་ཡི་རི་དེ་བཞི། དེ་མང་པོ་ཚུར་འཛོམས་ཡོང་དུས་ག་ལ། དེ་འཇའ་ཚོན་ཚོན་མདོག་ཡར་རིམ་པ་བྱས་ནས་ཡར་བརྩིགས་བསྡད་པ་དང་ཆ་མཚུངས་བཟོ་འདྲ་ཅིག་ཡོང་གི་རེད། ཡང་མ་གཏོགས་དབུ་གདུགས་འདྲ་པོ་རེད། ང་ཚོའི་གི་ད་ལྟ་དབུ་གདུགས་དེ་ཚོ་ལ་རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ། རིམ་པ་བཞི་པ་ཟེར་གྱི་དབུ་གདུགས་རིམ་པ་མང་པོ་ཡོད་རེད་བ། དེ་ནང་བཞིན་དུ་ད་ལྟ་ཆུ་ཡི་རི་དེ་མང་པོ་ཞིག་ཚུར་བསྡོམས་ཡོང་དུས་ག་ལ། འོ་དེ་དབྱིབས་དེ་ཆུ་ཡི་རི་དེ་དང་པོ་རང་ནས་གདུགས་ཀྱི་བཟོ་འདྲ་བྱས་བྱས་འདུག་སེ་བྱས་བྱས་ཡོད་རེད་བ། ང་ཚོས་གུར་ཕུབ་པ་ནང་བཞིན། ད་དེ་འདྲའི་ཆུ་ཡི་རི་མང་པོ་ཚུར་འཛོམས་ཡོང་དུས་ག་ལ། དེ་གདུགས་རིམ་པ་གཉིས་དང་། གདུགས་གཅིག་ག་ལ་གདུགས་གཅིག་གདུགས་གཅིག་ག་ལ་གདུགས་གཅིག་ཟེར། ང་ཚོས་གདུགས་རིམ་པ་མང་པོ་ཡོད་པ་ནང་བཞིན་དུ་ཆུ་ཡི་རི་དེ་མང་པོ་ཚུར་འཛོམས་ཡོང་དུས་ག་ལ་གདུགས་རིམ་པ་མང་པོ་བརྩིགས་བསྡད་པའི་དབྱིབས་བཟོ་འདྲ་བྱས་བྱས་ཡོང་གི་ཡོད་རེད་གསུངས་པ་རེད། དེ་ད་ལྟ་ང་ཚོས་ཀྱི་ད་ལྟ་རྒྱ་ནག་ས་ཆ་ལ་སོགས་པ་དེ་ཚོའི་ནང་ན་ཆུ་ཡི་རི་དེ་ཉར་བ་དེ་ལ་དེ་ནི་ང་ཚོས་ཀྱི་སྤྲིན་དང་། ཡང་ན་མ་གཏོགས་འཇའ་ཚོན། ཡང་ན་མ་གཏོགས་དབུ་གདུགས་ལ་སོགས་པ་དེ་ཚོ་བཤད་ཡོད་རེད། གཞན་ཡང་ད་སྤྲིན་དེ་འདྲ་པོ་ཞེ་པོ་ཡོད་རེད། ད་ལྟ་རྒྱ་ནག་ས་ཆ་ནས་གསུངས་བཞག་ཡོད་རེད། སྤྲིན་དེ་འདྲ་པོ་ཡོད་རྒྱུ་མཚན་གང་ཟེར་ན། ང་ཚོའི་གི་སྤྲིན་དེ་གི་དབྱིབས་དེ་ཚོ་མང་ཆེ་བ་ཅིག་ད་ལྟ་ང་ཚོའི་གི་གུར་གྱི་རྣམ་པའི་བཟོ་འདྲ་ཅིག་ཡོང་གི་ཡོད་རེད། ད་འདི་གི་བཟོ་འདྲ་དེ་འདྲའི་སྤྲིན་མང་པོ་ཅིག་ཚུར་འདུས་ཡོང་དུས་ག་ལ། དེ་ནི་དབྱིབས་དེ་འདྲའི་ད་ལྟ་ག་རེ་ཟེར་བ་ཟེར་ན། ད་ང་ཚོའི་གུར་གྱི་རྣམ་པའི་བཟོ་འདྲ་ཅིག་དབྱིབས་དེ་འདྲ་མང་པོ་ཚུར་འདུས་ཡོང་གི་འདུག་ག་འོ་ད་འདི་འདུས་པ་ནང་བཞིན་དུ་དེ་ནི་ད་ལྟ་ང་ཚོའི་གི་ཆུའི་རི་ག་ས་རི་དེ་མང་པོ་ཚུར་འཛོམས་པ་ཡིན་ན་ཡང་དེའི་དབྱིབས་བཟོ་འདྲ་བྱེད་ཀྱི་ཡོད་རེད་གསུངས་པ་རེད། དེ་ཆུའི་རི་ཉར་བ་ཟེར་དུས་ག་ལ། ད་ང་ཚོའི་ཆུའི་རི་མང་པོ་ཚུར་འདུས་པར་གོ་དགོས་པ་རེད། དེ་ཆུ་རི་ཉར་བ་དེ་ད་ལྟ་ང་ཚོའི་གི་དེ་ནི་སྤྲིན་དང་འཇའ་ཚོན་དང་དབུ་གདུགས་ལ་སོགས་པ་དེ་ཚོའི་གི་དཔེའི་སྒོ་ནས་བཤད་ཡོད་རེད། དེ་ཡིན་ན་ང་ཚོའི་གི་ཆུ་རི་ཉར་བ་དེ་རེད། ད་འདི་ར་ཅིག་གི་ཡིན་ཚར་དུས་ག་ལ། དེ་ནི་ང་ཚོའི་གི་ད་ལྟ་འབྱུང་བ་ལྔ་ཡི་རི་དེ་ལ་ད་ཉ་ལག་གཉིས་གཉིས་བྱས་བྱས། དེ་ནི་ད་ལྟ་འབྱུང་བ་ལྔ་ཡི་རི་དེ་ལ། ཤིང་རི། མེ་རི། ས་རི། ཆུ་རི། ལྕགས་རི་བྱས་བྱས་སྤྱིར་བཏང་ནས་འབྱུང་བ་ལྔ་ཡི་རི་ལྔ་དེ་དེ་ལྔ་བྱས། ད་ཤིང་རི་ལ་ཉ་ལག་གཉིས་བྱས་བྱས། ཤིང་རི་ལང་བ་དེ་དཔེར་ན་ང་ཚོའི་གི་ནུ་མའི་གི་ཏོག་ལྟ་བུ། ཡང་འཇོང་འཇོང་དབྱིབས་འཇོང་འཇོང་ཙམ་ཅིག་ལ་གོ་རྒྱུ་བྱས། ད་ཤིང་རི་ཉ་བ་ཟེར་དུས་ཤིང་གི་རི་མཐོ་པོ་རང་མིན་བསྡད་པ་དེ་འདྲ་མང་པོ་ཅིག་ཚུར་འདུས་པ་ལ་ཤིང་རི་ཉ་བ་ཟེར་དགོས་རེད། ད་འདི་ལ་དེ་ནི་ང་ཚོའི་གི་ལོ་མ་དང་འབྲས་བུ་དང་སྡོང་པོ་ལ་སོགས་པའི་གི་དེ་ནི་དབྱིབས་ཀྱི་རྣམ་པའི་བཟོ་འདྲ་ཅིག་དོད་ཡོང་དགོས་རེད། མེ་རི་དེ་སྤྱིར་བཏང་ནས་ང་ཚོས་ཀྱི་ལངས་པ་ཟེར་དེ་ག་ལ་གོ་དགོས་ཟེར་ན། མེ་རི་ལངས་པ་དེ་ཁ་སང་གོང་དུ་བཤད་པ་ནང་བཞིན་དུ་རྒྱ་ནག་ས་བཅད་ཀྱི་ནང་ནས་དེ་ནི་ག་ཟེར་ན་དགྲ་བོའམ་མཚོན་ཆ་ལྟ་བུ་གི་དབྱིབས་ཡོད་རེད། དེ་ནི་མེ་རི་ཉལ་བ་ཟེར་དུས་སྐབས་ལ་དམག་མི་དང་དམག་དཔུང་འདུས་པའི་བཟོ་འདྲ་བྱས་བྱས་ཡོང་གི་ཡོད་རེད། དེ་ནས་ས་རི་དེ་ལ་ཉ་གྲངས་གཉིས་བྱས། ས་རི་ཁོ་རང་མ་གཞི་ནས་གྲུ་བཞི་ཏི་ས་འདྲ་བོ་ས་ཡི་རིས་བྱས་བྱས་རྒྱ་ནག་ས་ཆའི་ནང་སོང་འགྲོ་དུས་དེ་གྲུ་བཞི་བཟོ་འདྲ་ཡོད་རེད། ཡིན་ན་ཡང་ད་ས་རི་མང་པོ་ཚུར་འདུས་ཡོང་དུས་སྐབས་ལ་དེ་ནི་རྒྱལ་པོའི་བང་མཛོད་ལྟ་བུ་དང་། ཅོག་ཙེ་དང་སྒམ་ལ་སོགས་པ་གཞི་མང་པོ་ཅ་ལག་གྲུ་བཞིའི་རིགས་མང་པོ་ཅིག་ཕྱོགས་གཅིག་ལ་སྤུངས་པ་ལྟ་བུའི་དབྱིབས་དེ་འདྲའི་བཟོ་འདྲ་ཞིག་ཡོང་གི་རེད། ས་རི་ཉལ་བ་དེ་ག་རེ་ཟེར་ན་ས་ཡི་རིགས་མང་པོ་ཚུར་འཛོམས་ཡོང་དུས་དེའི་དབྱིབས་བཟོ་འདྲ་ཡོང་གི་རེད་བ། ད་ལྕགས་ཀྱི་རི་དེ་ག་རེ་ཟེར་ན་དེ་ནས་ཟླུམ་པོ་རེད་དེ་ཡོད་རེད། ཟླུམ་པོ་རེད་དེ་ཡོད་རེད། ལྷུང་བཟེད་ཁ་སྦུབ་ལྷུང་བཟེད་ཀྱི་བཟོ་འདྲ་མཐིལ་བཟོ་འདྲ་དེ་འདྲས་དང་མདོར་བསྡུས་ན་ཟླུམ་པོ་རེད་དེ་ཡོད་རེད། ད་ཟླུམ་པོ་མང་པོ་ཅིག་ཚུར་འཛོམས་པ་ལ་ཆུ་རི་ཉལ་བ་ཟེར་གྱི་ཡོད་རེད། ད་ཆུ་རི་ཉལ་བ་དེ་ཟླུམ་པོ་མང་པོ་ཚུར་འཛོམས་དུས་ནི་ནོར་བུའི་གི་ཕྲེང་བའི་བཟོ་འདྲ་དེ་འདྲས་ཡོང་གི་ཡོད་རེད། དེ་བྱས་ཙང་ཆུ་རི་ཉལ་བ་དེ་ནོར་བུའི་ཕྲེང་བའི་དཔེ་གྱི་སྒོ་ནས་རྒྱ་ནག་ས་ཆའི་ནང་གསུངས་པ་རེད། དེ་ནས་ད་ལྟ་ག་ཟེར་ན་ཆུ་རི་འདུག་ག་ད་ལྕགས་རི་ཉལ་བ་དེ་འོ་རེད་བ། ད་ལྟ་ལྕགས་རི་ཉལ་བ་དེ་ནོར་བུའི་ཕྲེང་བ་རེད་བ། ད་ཆུ་རི་དེ་ལའང་ཆུ་རི་ཉལ་ལངས་གཉིས་ཡོད་རེད། ཆུ་རི་ཁོ་རང་ལངས་པ་དེ་སྤྱིར་བཏང་ནས་ཆུ་ཡི་རིགས་ཀྱི་དབྱིབས་དེ་ག་འདྲ་ཡོད་རེད་ཟེར་དུས་སྐབས་ལ་སྤྱིར་བཏང་ནས་སྦྲ་གུར་ཕུབ་པ་ནང་བཞིན་བྱས་དབྱིབས་ཁོ། དེའི་སྟེང་ལ་ཉལ་ཉིལ་མང་པོ་ཡོད་བསྡད་མཁན། འོ་ད་རི་མོ་མང་པོ་དོད་བསྡད་པ་དེ་འདྲ་ལ་ཆུ་རི་ཟེར་གྱི་ཡོད་རེད། ད་ཆུ་རི་ཉལ་བ་ཟེར་དེ་ཆུ་རི་མང་པོ་ཚུར་འཛོམས་ཡོང་པའི་སྐབས་སུ་ཆུ་རི་ཉལ་བ་ཟེར་གྱི་ཡོད་རེད། ད་ཆུ་རི་ཉལ་བ་མང་པོ་ཚུར་འཛོམས་ཡོང་དུས་སྐབས་ལ་དེ་ནི་འཇའ་ཚོན་འདྲ་བོ། སྤྲིན་དང་འདྲ་བོ། ཡང་མ་གཏོགས་དབུ་གདུགས་འདྲ་བོ། འོ་ད་དེ་འདྲའི་བྱས་བྱས་རྒྱ་ནག་ས་ཆའི་ནང་གསུངས་ཡོད་རེད། བྱས་ཙང་ང་ཚོས་རྒྱ་ནག་ས་ཆའི་ནང་གསུངས་པ་ནང་བཞིན་དུ་ད་འབྱུང་བ་ལྔ་ཡི་རི་དེ་ལ་ཉལ་ལངས་གཉིས་གཉིས་ཡོད་ཞེས་པ་དེ་དེའི་རེད་ཤག་འདི་གས་ང་ཚོ་གི་སྤྱིར་བཏང་གི་འབྱུང་བ་ལྔ་ཡི་རི་དེ་གི་དབྱིབས་བཟོ་འདྲ་དེ་ད་ང་ཚོས་རོབ་ཙམ་ཞུས་ཚར་རེད། ད་འདིའི་ནང་ནས་ང་ཚོས་ཀྱི་འབྱུང་བ་ལྔ་ཡི་རི་ཞིག་འདུག་ག་འབྱུང་བ་ལྔ་ཡི་རི་དེ་པོ་རི་དེ་ལ་ད་ལྟ་ང་ཚོས་ཀྱི་བཟང་ངན་རེ་ཅིག་ངོས་ནས་བཤད་སོང་ན། སྤྱིར་བཏང་ནས་ད་འབྱུང་བ་ལྔ་ཡི་རི་བཟང་ངན་ཅིག་བཤད། བྱེ་བྲག་ཏུ་ད་འབྱུང་ལྔ་ཕན་ཚུན་འདུས་པ་ལ་བརྟེན་ནས་བྱུང་བའི་གི་བཟང་ངན་ཞེས་བྱས་རིགས་གཉིས་བཤད་ཀྱི་ཡོད་རེད། ད་སྤྱིར་བཏང་ནས་བཟང་ངན་བཤད་སོང་ན་སྤྱིར་བཏང་ནས་འབྱུང་བ་རེ་རེ་ག་ནས་དཔེར་ན་ཤིང་རི་ཟེར་ན། ཤིང་རི་ཡོད་ན་ཡག་ག་རེད་སྡུག་ག་རེད། མེ་རི་ཡོད་ན་ཡག་ག་རེད་སྡུག་ག་རེད། ས་རི་ཡོད་ན་ཡག་ག་རེད་སྡུག་ག་རེད། ཆུ་རི་ཡོད་ན་ཡག་ག་རེད་སྡུག་ག་རེད། ལྕགས་རི་ཡོད་ན་ཡག་ག་རེད་སྡུག་ག་རེད་ཟེར་ན། ད་སྤྱིར་བཏང་ནས་བཟང་ངན་གཉིས་གཉིས་ཡོང་གི་ཡོད་རེད། ག་རེ་ཟེར་དུས་ག་ལ་ཤིང་རི་ལ་ཡག་སྡུག་གཉིས་ཡོད་རེད། མེ་རི་ལ་ཡག་སྡུག་གཉིས་ཡོད་རེད། དེ་ནས་ས་རི་ལ་ཡག་སྡུག་གཉིས་ཡོད་རེད། ཆུ་རི་ལ་ཡག་སྡུག་གཉིས་ཡོད་རེད། ལྕགས་རི་ལ་ཡག་སྡུག་གཉིས་ཡོད་རེད། ད་ཤིང་རི་ཡག་གི་གྲས་ལ་དེ་ནས་ང་ཚོས་ཀྱི་འབྲས་བུ་བཟང་པོ་སྨིན་གྱི་ཡོད་རེད། དེ་འདྲས་ལ་ང་ཚོས་ཀྱི་དེ་ནས་ག་ཟེར་ན་དུར་ས་དགོན་ས་རྒྱག་ས་ལ་སོགས་པ་བྱས་ན། དེ་ནས་དེ་བཞིན་དུ་ང་ཚོས་ཀྱི་ཡང་ཤིང་རི་ངན་པ་དེ་ཚོ་བྱས་སོང་ན་དེ་ནས་ངན་པོ་དེ་ཚོ་ཡོང་གི་ཡོད་རེད། ད་དེ་ཚོ་རིམ་པ་བྱས་ཅིག་ཞུས་སོང་ན། ཐོག་མར་ང་ཚོས་འབྱུང་བ་རྐྱང་པའི་གི་བཟང་ངན་ཅིག་ཞུས། དེའི་འོག་ཏུ་འབྱུང་བ་འདྲེས་པའི་གི་བཟང་ངན་བྱས་ཅིག་གཉིས་ཞུ་གི་ཡིན། དང་པོ་འབྱུང་བ་རྐྱང་པའི་བཟང་ངན་ཅིག་ཞུས་ཡོང་དུས་སྐབས་ལ་དང་པོ་བཟང་བའི་གི་ཕྱོགས་དེ་ཕྱོགས་ནས་ཅི་ནི་སྤྱིར་བཏང་ཅིག་མར་ཞུས། དེ་ནས་འོག་ཏུ་རུ་ང་ཚོས་ཀྱི་ངན་པའི་ཕྱོགས་དེ་ཡང་ཞར་བྱུང་འོག་ཏུ་རུ་ཅིག་ཁ་ཁ་ཞིག་ཞུ་ཆོག་འདུག་ད་སྤྱིར་བཏང་ནས་བཟང་བའི་གི་ངོས་དེ་ཅིག་ཞུས་སོང་ན་ཤིང་རི་འདུག་ག་ཤིང་གི་རི་ཅིག་ད་ཤིང་རི་དེ་ལ་ང་ཚོས་ཀྱི་སྤྱིར་བཏང་ནས་ཤིང་གི་རི་དེ་དེ་འདྲའི་རི་ཅིག་ཡོད་རེད། ག་རེ་ཟེར་བ་ཟེར་ན་དེ་ནི་ལྗོང་ལྗོང་རེད་དེ་ཡོད་རེད། ད་ལྗོང་ལྗོང་དེ་ཡང་ཟེར་རེད། དབྱིབས་དཔེར་ན་བླ་མའི་གི་དབུ་ཞྭ་ནང་བཞིན། བླ་མའི་གི་དབུ་ཞྭ་ཟེར་དུས་ག་ལ་ད་ནི་ང་ཚོས་ཀྱི་དེ་ནི་ག་ཟེར་བ་ཟེར་ན་བླ་མ་རྣམས་ཀྱིས་བསྣམས་བསྡད་ཡག་གི་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཁོང་རྣམ་པ་ཚོས་ཀྱི་དེ་ནི་དབུ་ལ་བསྣམས་བསྡད་པའི་གི་དབུ་ཞྭ་འདུག་ག་འོ་ད་དེའི་དབྱིབས་བཟོ་འདྲ་བྱས་བྱས་ཡིན་རྒྱུ་ལ་ལྗོང་ལྗོང་ཡིན་པ་ལ། རྣམ་པ་ཁོ་དབུ་ཞྭའི་གི་རྣམ་པ་བཟོ་འདྲ་བྱས་བྱས་དོད་བསྡད་པ་ཡིན་ན། ད་དེ་ཤིང་རི་བླ་མའི་དབུ་ཞྭ་འདྲ་བ་ཟེར་དེ་རེད་དེ་བ། ད་དེ་ཤིང་རི་དེ་ཡག་ག་རེད་དེ་བ། ད་དེའི་བཟོ་འདྲ་ཅིག་ཁྱོད་རང་གི་རྒྱབ་རི། དེ་བཞིན་དུ་མདུན་རི། དེ་བཞིན་དུ་གཡས་གཡོན་ལ་སོགས་པ་ལ་ཡོད་སོང་ན། སྤྱིར་བཏང་ནས་ཡག་པོ་ཞེ་པོ་རེད་གསུང་བ་རེད། ད་འདི་ཡོད་ན་ག་རེ་ཟེར་དགོས་ཟེར་ན། ད་ལུང་པ་དུ་རུ་དཔེར་ན་ང་ཚོས་ཀྱི་དགོན་པ་རེ་ཞིག་བརྒྱབ་པ་ཡིན་ན་བླ་མ་དཔེ་མི་སྲིད་པའི་བླ་མ་ཡག་པོ་དེ་འདྲ་མང་པོ་ཞིག་འཚར་གྱི་ཡོད་པ་དང་། ཚུལ་ཁྲིམས་གཙང་མ་ཡོད་བསྡད་པའི་གི་དགེ་སློང་མང་པོ་ཞིག་དེ་ནས་འཚར་ལོངས་བྱུང་ཐུབ་ཀྱི་ཡོད་པ། འོ་ད་དེ་འདྲའི་བླ་མ་མང་པོ་ཞིག་འཚར་བའི་གི་དེ་ནི་ས་ཆ་ཡིན་གསུང་བ་རེད། ད་དཔེར་ན་འདི་འདྲའི་བཟོ་འདྲ་ཅིག་ཤིང་རི་བླ་མའི་ཞྭ་རྩེ་བཟོ་འདྲ་འདྲ་བ་དེ་འདྲའི་བཟོ་འདྲ་ཅིག་ཁྱོད་རང་གི་རྒྱབ་རིའམ་ཡང་མ་གཏོགས་གཡས་གཡོན་གྱི་རི་ལྟ་བུ། ཡང་མ་གཏོགས་མདུན་རི། ད་མདུན་རི་དེ་ལ་བཟང་ངན་གཉིས་ཡོད་རེད། ད་མདུན་རི་དེ་ནི་རྩེ་དེ་ཚུར་རང་གི་ཕྱོགས་ལ་གུས་པའི་བཟོ་འདྲ་བྱས་བྱས། རྣམ་པའི་བཟོ་འདྲ་བྱས་བྱས། རང་གི་རྒྱབ་རི་ལས་དམའ་ཙམ་ཡོད་བསྡད་པ་དེ་འདྲའི་གི་རྣམ་པའི་བྱས་བྱས། དེ་ནི་ད་ལྟ་ཤིང་རི་དེ་འདྲ་ཡོད་བསྡད་པ་ཡིན་ན། ད་དེ་གི་ཡག་པོ་ཡོད་རེད། གཞན་དུ་ད་ཡང་དེ་ལ་བཟང་ངན་ཡང་ཁ་ཁ་འོག་ཏུ་ནི་ང་ཚོས་གསར་པ་ཏག་ཏག་ཡང་ཁ་ཁ་འོག་ཏུ་རུ་ཁ་ཁ་ཡོང་དགོས་རེད། སྤྱིར་བཏང་ནས་ང་ཚོས་ད་ལྟ་རོབ་ཙམ་ཞུ་དགོས། ད་ལྟ་རྒྱབ་རི་མདུན་རི་གི་རྣམ་གཞག་རྒྱས་པ་དེ་ད་ལྟ་འོག་དེ་ནས་རིམ་བཞིན་ཞུ་དགོས་རེད། སྤྱིར་བཏང་ནས་ཤིང་གི་རི་འདུག་ག་ཤིང་གི་རི་དེ་ང་ཚོས་གི་ག་རེ་ཟེར་ན་དེ་ལ་བཟང་ངན་གཉིས་བྱས་བྱས། ཤིང་རི་དེ་ད་ལྟ་ང་ཚོས་གི་བླ་མའི་གི་དབུ་ཞྭའི་བཟོ་འདྲ་དེ་འདྲའི་གི་དབྱིབས་ཡོད་བསྡད་པ། འོ་ད་དེ་འདྲའི་བཟོ་འདྲ་དེ་འདྲའི་གི་རྩ་རུ་ད་རྒྱབ་རིའམ་གཡས་གཡོན་ལ་སོགས་པ་བྱས་བྱས། དེ་ནི་དགོན་པ་བརྒྱབ་པའི་བཟོ་འདྲ་དེ་འདྲས་དང་། ཡང་མ་གཏོགས་ཁྱིམ་ཚང་གི་ཁང་པ་བརྒྱབ་པའི་བཟོ་འདྲ་དེ་འདྲས་དང་། ཡང་ན་མ་གཏོགས་ང་ཚོས་ཀྱི་ཕ་མེས་ཀྱི་དུར་ས་ལ་སོགས་པ་བྱས་པ་ཡིན་ན། དེ་ནས་དེ་ལ་བརྟེན་ནས་དེ་ནི་ག་རེ་འདུག་ཟེར་དུས་ག་ལ། ཕ་མེས་དུར་ས་བྱས་པ་ཡིན་ན་དེའི་མི་རྒྱུད་ལ་བླ་མ་རྩ་ཆེན་པོ་དེ་འདྲས་འཚར་ཡག་དགོན་པ་བརྒྱབ་སོང་ན་དགོན་པ་དེའི་ནང་ནས་བླ་མ་རྩ་ཆེན་པོ་དེ་འདྲས་འཚར་ཡག་ཁྱིམ་ཚང་བྱས་སོང་ན་ཁྱིམ་ཚང་དེའི་ནང་ལ། ཁང་ས་བྱས་སོང་ན་ཁྱིམ་ཚང་དེའི་ནང་ནས་དེ་ནི་ད་ལྟ་ང་ཚོའི་གི་གྲྭ་རྒྱུན་ཡག་པོ་དེ་འདྲས་ཡོང་ཡག་དེ་ནས་བླ་མ་རྩ་ཆེན་དེ་འདྲས་བྱོན་ཡག་དེ་བཞིན་དུ་ང་ཚོའི་གི་ག་རེ་འདུག་ཟེར་དུས་ག་ལ་དེ་ནི་དེ་ལ་སོགས་པའི་གི་ད་རིགས་པ་འདྲེས་ནས་མི་ཤེས་པ་མི་འདུག་ག་དེ་འདྲས་བྱས་བྱས་དེ་ནི་ཤིང་རི་ཡག་ག་ལ་དེ་འདྲས་ཡོད་རེད་གསུངས་པ་རེད། འོ་ད་འདི་བྱས། དེ་ནས་ད་ལྟ་ང་ཚོས་ཀྱི་ད་མེ་རི་བཟོ་འདྲ་ཅིག་ཡིན་ག་ཅིག་ད་མེ་རི་ལ་བཟང་ངན་གཉིས་ཡོད་རེད། ད་བཟང་བའི་ཕྱོགས་དེ་བཤད་དུས་དེ་ག་ལ་སྤྱིར་བཏང་ནས་མེ་རི་དེ་ལ་ང་ཚོས་ཀྱི་ད་ལྟ་དེ་ན་ས་བཅད་དེ་ཚོ་ན་གསུངས་དུས་དེ་ག་ལ་མེ་རི་དེ་སྤྱིར་བཏང་ནས་མང་ཆེ་ཅིག་བྲག་ལ་ཡོང་གི་རེད་གསུངས་པ་རེད། ད་བྲག་ལ་ཡོང་དུས་དེ་ག་ལ་བྲག་གི་དབྱིབས་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་རལ་གྲིའི་བཟོ་འདྲ་དེ་འདྲའི་གི་དབྱིབས་བཟོ་འདྲ་དེ་འདྲའི་ཐོན་ན། ད་བྲག་ལ་ང་ཚོས་ཀྱི་རལ་གྲི་གི་རྩེ་ཡོད་པ། རལ་གྲི་གི་རྩེ་ནང་བཞིན་གྱི་བྲག་དེ་འདྲ་ཡོད་ན། ད་དེ་རྒྱབ་རིའམ་གཡས་རི་གཡོན་རི་ལ་སོགས་པ་ལ་བྱས་ནས་དེ་ནས་ལྡེབས་ཀྱི་རིའམ་ཡང་མ་གཏོགས་མདུན་རི་ལ་སོགས་པ་བྱས་ན། དེ་ནས་ང་ཚོས་ཀྱི་ག་རེ་འདུག་ཟེར་དུས་ག་ལ་དེ་གི་ས་ཕག་དེ་གི་མཐུ་ནུས་ལ་བརྟེན་ནས་མེ་རི་གི་མཐུ་ནུས་དེ་ལ་ག་རེ་ཡོད་རེད་ཟེར་ན། ལུང་པ་དུ་རུ་དེ་མཁས་པ་ཆེན་པོ་ཚ་ཡ། ད་ང་ཚོས་ཀྱི་དེ་ལ་ཧ་རྒྱབ་བརྟེན་ནས་དགོན་པ་བཞེངས་ན་དགོན་པའི་ནང་ནས་མཁས་པ་ཆེན་པོ་ཚ་ཡ། ཁང་ས་བྱས་ན་ཁང་པ་དེའི་ནང་ནས་བྱུང་བའི་གི་ཁྱིམ་ཚང་གི་མི་རྒྱུད་དེའི་ནང་ནས་མཁས་པ་མང་པོ་ཚ་ཡ། དེ་བཞིན་དུ་ང་ཚོས་ཀྱི་ག་རེ་འདུག་ཟེར་དུས་ག་ལ་དེ་ནི་ད་ལྟ་དུར་ས་ལ་སོགས་པ་བྱས་ན་དེའི་མི་རྒྱུད་ནང་ལ་དེ་ནི་ཡང་མི་རྒྱུད་བྱུང་དེ་ར་དེའི་མི་རྒྱུད་ནང་ལ་དེ་ནི་མཁས་པ་ཆེན་པོ་རྟེན་འབྲེལ་ཚར་ཡ། འོ་ད་དེ་འདྲས་ཀྱི་རྟེན་འབྲེལ་ཡོད་གསུངས་པ་རེད། སྤྱིར་བཏང་དེ་ད་ང་ཚོས་འབྱུང་བ་ལྔ་གི་བཟང་བའི་གི་ཕྱོགས་དེ་ཞུས་སོང་ན་དེ་འདྲས་རེད་ཤག་མེ་རི་ཡག་ག་ཡོད་ན། ད་མེ་རི་འཇམ་པར་གྱི་བྲག་ལྟ་བུ་གསུངས་པ་རེད། ད་ལྟ་གཞུང་ནང་ལ་འོ་ད་འདི་རེད་ཤག་ད་འདི་བཞིན་དུ་ང་ཚོས་ཀྱི་ག་རེ་འདུག་ཟེར་དུས་ག་ལ་ཡང་། ད་ལྟ་ལྕགས་རི་ལྟ་བུ་ཅིག་ལ་ཆ་བཞག་ན། ལྕགས་རི་ལྟ་བུ་ཡིན་ག་ཅིག་ད་དེ་ནི་ང་ཚོས་ཀྱི་ལྷུང་བཟེད་ཁ་སྦུབ་པ་ལྟ་བུ་ཡིན་ན་ད་བཟང་ཤོས་རེད། ལྕགས་རིའི་ནང་ནས་ལྕགས་རི་ཟེར་དེ་སྤྱིར་བཏང་ནས་ང་ཚོས་དབྱིབས་ཟླུམ་པོའི་རིགས་ཆ་ཚང་ལ་ལྕགས་རི་ཟེར་དགོས་པ་རེད། ཡིན་ན་ཡང་དེའི་ནང་ནས་ཀྱང་དཔེར་ན་ལྷུང་བཟེད་ཁ་ཕུབ་ཡོང་དུས་སྐབས་སུ་དབྱིབས་ཅིག་ཡོད་པ། འོ་ད་དེའི་དབྱིབས་བཟོ་འདྲ་བྱས་བྱས་ང་ཚོས་ཡོད་བསྡད་པའི་གི་ལྕགས་རི་དེ་འདྲས་དེ་ནས་ད་ལྟ་རྒྱབ་རིའམ་ཡང་མ་གཏོགས་གཡས་གཡོན་གྱི་ལྡེབས་ཀྱི་རིའམ་ཡང་མ་གཏོགས་མདུན་རི་ལྟ་བུ་ལ་བྱེད་ཐུབ་ན། དེ་ནས་ང་ཚོས་ཀྱི་དེའི་གི་ག་ཟེར་བ་ཟེར་ན་ས་ཕར་དེ་གི་ནུས་པ་དེ་ལ་བརྟེན་ནས་དེ་ནས་ལུང་པ་དེའི་ནང་ལ་ག་རེ་ཡོང་དགོས་རེད་ཟེར་དུས་ག་ལ་དགེ་སློང་མང་པོ་ཚར་ཡ། འོ་ད་དེའི་ལྷུང་བཟེད་ཁ་སྦུབ་པོ་ཡོད་དུས་དེའི་རྟེན་འབྲེལ་གྱི་མཐུ་ལ་བརྟེན་ནས་དེ་ནི་ལུང་པའི་གི་གཡས་གཡོན་དེ་ཚོ་རི་དེ་ཚོ་ཡོད་ན་དེ་ལུང་པ་དེའི་ནང་དགེ་སློང་མང་པོ་ཚར་ཡ། ད་དཔེར་ན་ཁང་ས་འདྲ་བྱས་སོང་ན་ཁང་པའི་ཁྱིམ་ཚང་དེ་ནི་ང་ཚོའི་གི་དགེ་སློང་མང་པོ་ཚར་ཡ། དེ་བཞིན་དུ་དགོན་ས་བྱས་སོང་ན་དགེ་སློང་ཚུལ་ཁྲིམས་རྣམ་དག་དེ་འདྲ་མང་པོ་ཚར་ཡ། དགོན་པ་དེ་ཚོའི་ནང་ནས། དེ་དུར་སར་བྱས་སོང་ན་དེའི་མི་རྒྱུད་ནང་ལ་དེ་ནི་ཡང་དགེ་སློང་ཚད་ལྡན་དེ་འདྲ་མང་པོ་ཚར་ཡ། མདོར་བསྡུས་ན་དེ་ཚོ་རྒྱབ་རི་གཡས་གཡོན་གྱི་རི་དང་དེ་ནས་མདུན་རི་ལ་སོགས་པ་ཕྱིན་ན། ད་དེ་ཡང་ལྕགས་རི་སྤྱིར་བཏང་ཡིན་པ་ཙམ་གྱིས་འགྲིག་གི་མ་རེད། ལྕགས་རི་དེ་ཡང་དབྱིབས་དཔེར་ན་ལྷུང་བཟེད་ཁ་སྦུབ་པ་ལྟ་བུའི་གི་དེ་ནི་ད་ནང་ང་ཚོའི་ལྕགས་རི་གི་དབྱིབས་དེ་འདྲ་ཡོད་ན་དམིགས་བསལ་གྱི་རྟེན་འབྲེལ་དེ་འདྲ་ཡོད་ཟེར་རྒྱ་ནག་ས་ཆའི་ནང་གསུངས་ཡོད་རེད། ད་དེ་ཚོ་བཟང་ངན་ཆ་རེད། དེ་བཞིན་དུ་ང་ཚོའི་གི་ཆུ་ཡི་རི་འདུག་བ། ད་ཆུ་ཡི་རི་དེ་ལ་ང་ཚོའི་གི་དེ་འདྲའི་སྤྱིར་བཏང་ནས་དབྱིབས་དེ་གུར་གྱི་ཕུར་པའི་གི་རྣམ་པའི་བཟོ་འདྲ་གཅིག་ལ། ཨ་ནི་རི་མོ། དེ་ནས་སྟར་པ་ཉེར་གསུམ་ཙམ་ཡོད་ན་ད་དེ་ལ་ང་ཚོས་ཀྱི་དེ་ནི་སྙེ་མ་སུམ་བརྩེགས་ཡང་མ་གཏོགས་ཐོད་པ་གའུ་སུམ་བརྩེགས་ལ་སོགས་པ་གི་དེ་འདྲའི་ཐ་སྙད་བཏགས་སྲོལ་ཡོད་རེད། ད་འདི་འདྲ་ཅིག་ཡོད་ན་ང་ཚོས་ཀྱི་ག་རེ་འདུག་ཟེར་དུས་ག་ལ་དེ་ནི་དེ་འདྲའི་བཟོ་འདྲ་ཅིག་ཡོད་སོང་ན་ད་དབྱིབས་གུ་གུར་གྱི་དབྱིབས་བཟོ་འདྲ་བྱས། རི་མོ་དེ་ལ་ང་ཚོས་ཀྱི་སྙེ་མ་རིམ་པ་གསུམ་ཡོད་བསྡད་པའི་བཟོ་འདྲ་དེ་འདྲའི་གི་ཆུ་རི་ཡོད་བསྡད་པའི་གི་ཆུ་རི་དེ་འདྲའི་ཡོད་ན་ད་དེ་ཚོ་རྒྱབ་རིའམ་གཡས་གཡོན་གྱི་རིའམ་མདུན་རི་ལ་སོགས་པ་ལ་བྱེད་ཐུབ་ན། ད་ས་ཕར་བཟང་ངན་གྱི་དབང་དུ་བྱས་ན་དེ་ནི་ག་རེ་འདུག་ཟེར་དུས་ག་ལ་དེ་ག་ཟེར་བ་ཟེར་ན་དེ་ནི་དེ་འདྲའི་ཡོང་གི་འདུག་ག་ཟེར་བ་ཟེར་ན་དེ་ནི་མི་ལུང་པ་དེ་རུ་དེ་ནི་རི་དེ་འདྲ་མང་པོ་ཡིན་ན་ལུང་པ་དེ་གི་མི་དེ་ཚོ་མི་ཡ་རབས་རྐྱང་རྐྱང་ཚར་ཡ། དེ་བཞིན་དུ་ང་ཚོ་གི་དེའི་རྒྱབ་རིའམ་གཡས་གཡོན་རི་བྱས་ནས་དེ་ནི་མདུན་རི་ལ་སོགས་པ་བྱས་ནས་ཁང་པ་བརྒྱབ་པའམ་ཡང་མ་གཏོགས་ང་ཚོ་གི་ག་རེ་འདུག་ཟེར་དུས་ག་ལ་དེ་ནི་དུར་ས་བྱས་པའམ་དགོན་ས་བྱས་པ་ལྟ་བུ་ཡིན་ན། དཔེར་ན་ཁང་པ་བརྒྱབ་པ་ཡིན་ན་དེ་ནི། ཁང་པའི་དེའི་ནང་ནས་བྱུང་བའི་གི་མི་རྒྱུད་དེ་ཚོ་ལ་མི་རྒྱུད་ཡ་རབས་ཅན་བྱུང་ཡ། དེ་བཞིན་དུ་དགོན་པ་དང་བྱས་སོང་ན་དགོན་པའི་ནང་ནས་དེ་ནི་མི་ཡ་རབས་དེ་འདྲ་མང་པོ་ཚར་ཡ། དེ་ནི་དུར་ས་དང་བྱས་སོང་ན་དེའི་མི་རྒྱུད་ནས་ཡོད་རེད་བ། གཤིན་པོ་དེ་གི་མི་རྒྱུད་ནས་དེ་ཚོའི་ནང་ལ་མི་ཡ་རབས་མང་པོ་ཡོང་ཡ། འོ་ད་དེ་འདྲའི་གི་རྟེན་འབྲེལ་གྱི་ཆེ་བ་ཡོད་ཅེས་གསུངས་པ་རེད། འོ་ད་དེའི་འོག་ཏུ་ང་ཚོས་ས་ཡི་རི་དེ་ཅིག་ཞུས་སོང་ན། ད་ས་ཡི་རི་དེ་ལ་ང་ཚོས་གི་ས་ཕར་བཟང་བའི་གི་དཔེ་རེ་ཞུས་སོང་ན། ད་ང་ཚོས་གི་ས་ཡི་རི་དེ་སྤྱིར་བཏང་ནས་དབྱིབས་གྲུ་བཞི་རེད་ཡོད་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་དུ། འོ་ན་ས་ཡི་རི་དེ་ས་ཕར་བཟང་བའི་བཟོ་འདྲ་དེ་ག་ནས་ཡོང་དགོས་རེད་ཟེར་སོང་ན། ད་ལྟ་ང་ཚོས་ཀྱི་ས་ཡི་རི་དེ་ལ་དབྱིབས་སྤྱིར་བཏང་ནས་གྲུ་བཞི་རེད་དེ་རེད་དེ། ཡིན་ན་ཡང་གྲུ་བཞིའི་ནང་ནས་དཔེར་ན་ད་ལྟ་ང་ཚོས་ཀྱི་བཞུགས་ཁྲིའམ་ཡང་མ་གཏོགས་ཅོག་ཙེ་ལྟ་བུའི་བཟོ་འདྲ་བྱས་ཀྱི་དབྱིབས་བཟོ་འདྲ་ཅིག་ཡོད་ན། དེ་ནི་ཡང་ས་ཕར་བཟང་པོ་ཡིན་ཟེར་བྱས་ཀྱི་བཤད་ཡོད་རེད། ད་ལྟ་རྒྱ་ནག་ས་ཆའི་ནང་ལ། དེ་འོ་ན་ག་འདྲས་ཟེར་བྱས་ཀྱི་ས་ཕར་བཟང་པོ་རེད་ཟེར་སོང་ན། ད་ལྟ་ལུང་པ་འདིའི་ནང་ལ་ད་ལྟ་ང་ཚོས་ཀྱི་ས་ཡི་རི། དེ་ནས་ད་ལྟ་ཅོག་ཙེའམ་ཡང་མ་གཏོགས་བཞུགས་ཁྲི་གི་དབྱིབས་ཀྱི་རྣམ་པའི་བཟོ་བྱས་པའི་གི་དེ་འདྲའི་གི་ས་ཡི་རི་ཡོད་བསྡད་པ་ཡིན་ན། ད་ང་ཚོའི་གི་ལུང་པ་འདིའི་ནང་ལ་ཡོད་པའི་གི་མི་དེ་ཚོ་ནང་ནས་དེ་མི་དཔོན་པོ་དེ་འདྲ་མང་པོ་ཞིག་ཚར་གི་ཡོད་པའི་གི་རྟེན་འབྲེལ་འགྲིག་གི་ཡོད་ཟེར་བྱས་གསུང་གི་ཡོད་རེད། ས་ཕག་གི་མཐུ་ནུས་དེ་ལ་བརྟེན་ནས། དེ་ནས་ཡང་ན་མ་གཏོགས་ང་ཚོའི་གི་ས་ཡི་རི་དེ་དེ་འདྲའི་གི་ད་བཞུགས་ཁྲིའམ་ཡང་མ་གཏོགས་ཅོག་ཙེ་གི་དབྱིབས་ཀྱི་བཟོ་འདྲ་རྣམ་པ་ཅན་གྱི་ས་ཡི་རི་དེ་འདྲའི་རྒྱབ་རིའམ་མདུན་རི་ཡང་མ་གཏོགས་གཡས་གཡོན་གྱི་ལོགས་ཀྱི་རི་ལ་སོགས་པ་ལ་བྱས་ནས། དེ་ནས་ཁང་ས་དང་། དེ་ནས་དགོན་ས་དང་རྒྱ་ས་དང་། དེ་བཞིན་དུ་དུར་ས་ལ་སོགས་པ་བྱས་པ་ཡིན་ན། ད་དེ་ཚོའི་གི་ནང་ནས་ཀྱང་ད་ཅི་གོང་དུ་བཤད་པའི་ནང་བཞིན་གྱི་རྟེན་འབྲེལ་བསྒྲིགས་ནས། དཔེར་ན་ཁང་ས་བཟོ་འདྲ་བྱས་པ་ཡིན་ན། ཁྱིམ་ཚང་དེ་གི་ནང་ནས་བྱུང་བཞག་རྒྱུ་ནང་ལ་མི་ནང་ལ་དེ་དཔོན་པོ་མང་པོ་ཡོང་ཡག་གི་རྟེན་འབྲེལ་འགྲིག་གི་ཡོད་པ། དེ་ནས་ད་ལྟ་དགོན་ས་བཟོ་འདྲ་བྱས་པ་ཡིན་ན། དགོན་པའི་ནང་ནས་དེ་ནི་རབ་ཏུ་བྱུང་བ་ལ་དེ་ནི་ད་ལྟ་ང་ཚོའི་དཔོན་པོའི་གི་རྣམ་པ་ཡོང་དེ་དེ་འདྲའི་གི་དེ་ནི་མི་མང་པོ་ལ་དེ་ནི་ག་སོགས་ཟེར་ན་ཆོས་འབྲེལ་འཇོག་ཐུབ་མཁན་གྱི་དེ་ནི་བླ་མ་སྐྱེས་ཆེན་དཔོན་པོ་ཆེན་པོ་དེ་འདྲ་ཡོང་ཡག། དེ་བཞིན་དུ་ང་ཚོས་གི་དེ་ནས་དུར་ས་ལ་སོགས་པ་བྱས་སོང་ན་དེ་དུར་སའི་ནང་ནས་ད་གཤིན་པོ་བྱུང་རྒྱུ་ར་གཤིན་པོ་དེ་གི་དེ་ནས་མི་རྒྱུད་དེ་ཚོའི་ནང་ལ་དཔོན་པོ་མང་པོ་ཡོང་ཡ། འོ་ད་དེ་འདྲས་ཀྱི་རྟེན་འབྲེལ་རང་བཞིན་འགྲིག་གི་ཡོད་ཅེས་གསུངས་པ་རེད། ད་དེ་རེ་བྱས་ན་ང་ཚོས་ཀྱི་སའི་རིགས་དེ་ནི་ད་ལྟ་ག་རེ་འདུག་ཟེར་དུས་ག་ལ་དེ་ནི་དེ་རེད་ཤག་ལ། ད་ལྟ་ག་རེ་ཟེར་དགོས་རེད་ཟེར་སོང་ན་དེ་ནི་ས་བར་བཟང་ངན་གྱི་བཟོ་འདྲ་ཅིག་རེད། ད་བཟང་ངན་ཟེར་ན་ད་ངས་བཟང་བའི་གི་ཕྱོགས་དེ་རེད། ད་ད་ལྟ་གོང་དུ་བཤད་པའི་ད་ལྟ་ངས་གོང་དུ་ར་ཞུས་པ་ཡིན། དེ་ནི་ཤིང་རི་མེ་རི་ས་རི་ལྕགས་རི་ཆུ་རི་ལ་སོགས་པ། འོ་ད་དེ་ཚོ་གི་དེ་ནི་སྤྱིར་བཏང་ནས་ས་བར་བཟང་ན་ད་དེ་ཚོ་ཡོང་གི་ཡོད་རེད་ཟེར། ད་ལྟ་དཔེར་ན་ཤིང་རི་བླ་མའི་དབུ་ཤད་རྩེ་བཟོ་འདྲ་བྱུང་སོང་ན་དེ་ནི་བླ་མ་མང་པོ་ཚར་ཡ་ཟེར་ཡ་དེ་ཡང་དེ་ནི་ང་ཚོའི་གི་ཤིང་རི་ད་ལྟ་བླ་མའི་དབུ་ཤད་རྩེ་བཟོ་འདྲ་གང་ཞིག་ལ་ས་བར་བཟང་ཡོང་དབང་དུ་བྱས་ན་ཟེར་གི་ཡོད་རེད། ད་དེ་ལ་ཡང་ངན་པའི་ཤིང་རི་ཡིན་ན་མཐའ་གཅིག་ཏུ་ང་ཚོའི་གི་ཁྱོད་རང་ལ་ཤིང་རི་དེ་ལུང་པ་དེ་རུ་ཡོད་པ་ཙམ་གྱིས་དེ་ནི་བླ་མ་ཚར་བའི་གི་ངེས་པ་ཡོད་མ་རེད། དེ་ལ་ས་བར་བཟང་ཡོང་དབང་དུ་བྱས་ན་ཟེར་གི་ཡོད་རེད། དེ་བཞིན་དུ་མེ་རི་ས་རི་ཆུ་རི་ལྕགས་རི་ལ་སོགས་པ་དེ་ཚོ་ཐམས་ཅད་ལ་ཡང་དེ་ནི་དེའི་རིགས་པ་ནང་བཞིན་ས་བར་བཟང་བའི་དབང་དུ་གཞི་བཞག་བྱས་སོང་ན་འབྱུང་བ་ལྔ་ཡི་རི་དེ་ལ་བརྟེན་ནས་རྟེན་འབྲེལ་གྱི་མཐུ་ལ་བརྟེན་ནས་དེ་ནས་ཤིང་རི་བླ་མའི་དབུ་ཤད་བཟོ་འདྲ་དེ་འདྲས་ད་ང་ཚོའི་གི་དབྱིབས་གྱོང་གྱོང་ཡིན་པ་ལ་རྩེ་ཅུང་ཟད་གུག་བསྡད་པ་ཡོད་རེད་བ། བླ་མའི་དབུ་ཤད་ལ་དེ་འདྲས་ཡོད་རེད་བ། བླ་མའི་དབུ་ཤད་དེ་རྩེ་དེ་ཡང་གནམ་ལ་ཡར་དཔེ་ལངས་བསྡད་པ་དེ་འདྲས་བླ་མའི་དབུ་ཤད་ཡོད་མ་རེད་བ། དེ་ནི་སྤྱིར་བཏང་ནས་གྱོང་གྱོང་ཡིན་པ་ལ་རྩེ་ཅུང་ཟད་མར་གུག་བསྡད་པ་བཟོ་འདྲ་དེ་འདྲས་ཡོད་ན་དེ་ནི་བླ་མའི་དབུ་ཤད་ཟེར་གི་བ་རེད། འོ་ད་དེ་འདྲས་བྱུང་སོང་ན་བླ་མ་ཚར་ཡ་དང་དེ་བཞིན་དུ་དེ་ནི་ང་ཚོའི་གི་མེ་རི། འཇམ་དཔལ་གྱི་རལ་གྲི་ལྟ་བུ་ཡོད་པ་ཡིན་ན་རྩེ་ལ། འོ་ད་དེ་གི་བཟོ་འདྲ་དེ་འདྲ་ཡོད་ན་དེ་ནི་མཁས་པ་ཚར་ཡ། དེ་བཞིན་དུ་ཆུ་རི། དེ་ནི་ང་ཚོའི་ག་རེ་ཟེར་ན་གའུ་སུམ་བརྩེགས། དེ་ནི་སྙེ་མ་རིམ་པ་གསུམ་ཙམ་བསྡད་པ་དེ་འདྲ་ཡོད་ན་དེ་ནི་ད་ལྟ་ང་ཚོའི་གི་མི་ཡ་རབས་ཅན་ཚར་ཡ། ས་རི། དེ་ནི་ཅོག་ཙེ་དང་བཞུགས་ཁྲི་ལྟ་བུའི་གི་དབྱིབས་ཡོད་ན་དེ་ནི་ད་ལྟ་དེ་གི་རྟེན་འབྲེལ་དེ་ནི་མི་དཔོན་ཚར་ཡ། དེ་བཞིན་དུ་ང་ཚོའི་གི་ལྕགས་རི་ལྷུང་བཟེད་ཁ་སྦུབ་ལྟ་བུ་ཡོད་སོང་ན་དེ་ནི་དགེ་སློང་ཚད་ལྡན་དང་ཚུལ་ཁྲིམས་གཙང་མའི་གི་གང་ཟག་ནས་ཚར་ཡ། འོ་ད་དེ་འདྲའི་གི་རྟེན་འབྲེལ་ཡོད་ཞེས་ཅིག་གསུངས་པ་རེད། ད་ས་བར་བཟང་ངན་གྱི་རྟེན་འབྲེལ་ནང་ལ་བཤད་འགྲོ་དུས་ག་ལ་དེ་འདྲའི་བཤད་ཡོད་རེད། ད་འདི་ཡིན་ན་ང་ཚོ་གི་རྐྱང་པའི་གི་དེ་ནི་བཟང་བ་དེ་རེད། ད་རྐྱང་པའི་བཟང་བ་ཟེར་ན་ཧ་གོ་སོང་ང་། འབྱུང་བ་ལྔ་ཡི་ནང་ནས་སྤྱིར་བཏང་ནས་ཤིང་མེ་ས་ཁ་སིམ་ས་ལྕགས་ཆུ་བྱས་པའི་གི་རིགས་ལྔ་ཡོད་རེད། རིགས་ལྔ་པོ་དེ་ཁོ་རང་རང་གི་དེ་ནི་ད་ལྟ་ང་ཚོའི་གི་ད་ལྟ་ག་རེ་འདུག་ཟེར་དུས་ག་ལ་དེ་ནི་ས་པ་ལ་བརྟེན་ནས་ས་ཡི་ནུས་པ་ལ་བརྟེན་ནས་དེ་ནི་ག་ཟེར་བ་ཟེར་ན་བཟང་བའི་གི་ཕྱོགས་ག་འདྲས་ཡོང་གི་ཡོད་མེད་དེ་དེ་འདྲས་ཅིག་རེད་ཤག་ད་འདིའི་ཐོག་འོག་ཏུ་ང་ཚོས་གི་འདི་ཅིག་ཞུས་སོང་ན་ད་ལྟ་ས་ཕན་ཚུན་འདྲེས་པའི་གི་རྟེན་འབྲེལ་དེ་ཞུས་སོང་ན། ད་དཔེར་ན་འབྱུང་བ་ལྔ་ཡི་རིགས་དེ་ལ་ད་ལྟ་ང་ཚོས་གི་ཤིང་རྐྱང་པ་མེ་རྐྱང་པ་ས་རྐྱང་པ་ཆུ་རྐྱང་པ་དེ་འདྲས་ཀྱི་ས་ཡི་མཐུ་ནུས་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་འདྲེས་པའི་གི་རྟེན་འབྲེལ་རེ་ཞུས་སོང་ན་དཔེར་ན་ཤིང་ནང་ལ་མེ་འདྲེས་པ་སོགས་ལ་དེ་འདྲས་ད་དེ་འདྲས་བྱེད་ཀྱི་རིམ་བཞིན་དུ་འབྱུང་བ་ལྔ་ནང་ཕན་ཚུན་འདུས་པ་ཡོང་གི་རེད། འབྱུང་བ་ལྔ་ནང་ཕན་ཚུན་འདུས་ཡོང་དུས་དེ་ཚོ་ལ་ང་ཚོས་གི་སྤྱིར་བཏང་ནས་རྒྱ་ནག་གི་ས་བཅད་རང་གི་རྒྱ་ནག་གི་ཡི་གེ་ནང་ལ་དེ་ནི་ད་ལྟ་ང་ཚོའི་གི་དགྲ་གྲོགས་གཉིས་བརྩིས་བཞག་པ་རེད། མ་བུ་གཉིས་ཀྱི་རྣམ་གཞག་དེ་ཚོ་ཡོད་མ་རེད། རྒྱ་ནག་གི་ད་ལྟ་རྩིས་ཡིན་ན་འདྲ་འདུག་དེ་བཞིན་དུ་ང་ཚོའི་གི་ད་ལྟ་ག་རེ་འདུག་ཟེར་དུས་ག་ལ་ས་བཅད་ཡིན་ན་བྲིས་འདུག་དེ་ཚོའི་ནང་ལ་五行相生ཟེར་མཁན་གཅིག་དང་相克ཟེར་གཅིག་བྱས་བྱས་དེ་ནི་གཉིས་ཡོད་རེད། དེ་ནས་གཉིས་མ་གཏོགས་དེ་ནས་ང་ཚོའི་གི་བོད་ཀྱི་ནང་བཞིན་མ་བུ་དགྲ་གྲོགས་ཟེར་བྱས་བཞི་དབྱེ་གི་ཡོད་མ་རེད། ད་ལྟ་རྒྱ་ནག་ལ་དེ་ནས་克ཟེར་དེ་ཁོ་དགྲ་རུ་གྱུར་བ་དེ་རེད། 生ཟེར་དེ་ཁོ་གྲོགས་སུ་གྱུར་པའི་གོ་དོན་རེད། དེ་ནས་དགྲ་གྲོགས་གཉིས་ཀྱི་རྣམ་གཞག་ཡོད་རེད། གཞན་དུ་ང་ཚོའི་གི་ག་རེ་འདུག་ཟེར་དུས་ག་ལ་དེ་ནི་དེ་ཡོད་མ་རེད། ག་རེ་འདུག་ཟེར་དུས་ག་ལ་དེ་ནི་ག་རེ་ཟེར་བ་ཟེར་ན་དེ་ནི་མ་བུ་དགྲ་གྲོགས་ཟེར་ཡ་གི་བཞི་རུ་དབྱེ་སྟངས་བྱས་ནས་མི་འདུག་དེ་ནས་ང་ཚོས་ད་ལྟ་དཔེ་ཆའི་ནང་ལ་ད་འོ་ན་བོད་ཀྱི་རྩིས་དེ་ཚོ་རྒྱ་ནག་གི་རྩིས་དང་མ་མཐུན་པ་རེད་པས། མ་བུ་དགྲ་གྲོགས་བཞི་དབྱེ་འདུག་བ། རྒྱ་ནག་ལ་མེད་པ་ག་རེ་རེད་ཟེར་ན་རྒྱ་ནག་ནང་ལ་ད་དེ་འདུག་ལ། 五行相生དེ་བཤད་ཡོང་དུས་ག་ལ་དེ་ནི་སྐྱེ་བ་རེད། སྐྱེ་བ་བཤད་ཡོད་རེད། ད་སྐྱེ་བ་དེ་ལ་གྲོགས་ཟེར་བྱས་ཐ་སྙད་བཏགས་དགོས་རེད། ད་སྐྱེ་བ་དེ་ལ་སྐྱེ་ཡག་ཅིག་དང་སྐྱེ་མཁན་ཅིག་གཉིས་ཟེར་དུས་དེ་ལ་བརྟེན་ནས་མ་བུ་གཉིས་བྱུང་བ་རེད། 克ཟེར་ཡ་དེ་ལ་བརྟེན་ནས་དེ་ནི་གནོད་པ་བསྐྱལ་བ་རེད། གནོད་པ་བསྐྱལ་བ་དེ་ལ་ད་སྐྱེ་ས་ཅིག་དང་སྐྱེ་མཁན་ཅིག་ཡོད་རེད། སྐྱེ་མཁན་དེ་གི་སྐྱེ་ས་དེ་ལ་དེ་ནི་ངོས་སྐྱེ་མཁན་དེ་གི་སྐྱེ་ས་དེ་ལ་ག་ཟེར་དགོས་ཟེར་ན་གྲོགས་ཆགས་ཀྱི་ཡོད་རེད། སྐྱེ་ས་དེ་ལ་སྐྱེ་མཁན་དེ་གི་ལ་ཚུར་དགྲ་ཆགས་ཀྱི་ཡོད་རེད། དེ་ང་ཚོའི་གི་དགྲ་གྲོགས་གཉིས་དེ་འདུག་སེ་བྱས་འཕྲོད་ཀྱོག་རེད་ཤག་ཡིན་ན་རྒྱ་ནག་རང་ལ་ང་ཚོའི་གི་མ་བུ་དགྲ་གྲོགས་ཟེར་བྱས་དེ་འདྲའི་བཞི་གི་ཐ་སྙད་དེ་མི་འདུག་ཟེར་བ་དོན་དག་དེ་ད་ང་ཚོའི་བོད་ནང་བཤད་བཞག་རྒྱུ་དེ་དང་གཅིག་པ་རེད། ད་དེ་ནང་བཞིན་དུ་ས་བཅད་ནང་ལ་ཡང་རྒྱ་ནག་གི་ནང་ལ་དེ་ནི་生ཟེར་ཅིག་དང་克ཟེར་ཅིག་ཞེས་གཉིས་མ་གཏོགས་ཡོད་མ་རེད། དེ་ནས་ད་ལྟ་ག་རེ་འདུག་ཟེར་ན་ཡོད་མ་རེད། ཡིན་ནའང་ད་ང་ཚོ་བོད་ཀྱི་ས་བཅད་ཀྱི་ནང་རྩིས་ནང་ལ་ད་ལྟ་ང་ཚོ་གི་དེ་ནི་མ་བུ་དགྲ་གྲོགས་ཡོད་པ་ནང་བཞིན་དུ་བོད་ལ་སྤྱིར་བཏང་ནས་མ་བུ་དགྲ་གྲོགས་ཀྱི་རྣམ་གཞག་བཤད་དགོས་པ་རེད། ད་ཡིན་ན་ཡང་དེ་ཚོ་ད་ལྟ་ས་བཅད་དེ་ཚོའི་ནང་ལ་དཔེ་མི་སྲིད་མ་བུ་དགྲ་གྲོགས་ང་ཚོའི་གི་རྩིས་ནང་ལ་བཏང་ནང་བཞིན་དུ་དེ་ནི་ཤིང་མ་ཆུ་ལ་ཆུ་མ་ལྕགས། ལྕགས་མ་ལྕགས་ལ་ལྕགས་མ་ས། ས་མ་མེ་ལ་མེ་མ་ཤིང་། ཤིང་གི་མ་ནི་ཆུ་ཡིན་ནོ་ཟེར་ཡ་འདྲ་དང་། དེ་ནི་ཤིང་བུ་མེ་ལ་མེ་བུ་ས། མེ་བུ་ས་ལ་ས་བུ་ལྕགས། ལྕགས་བུ་ཆུ་ལ་ཆུ་བུ་ཤིང་། ཤིང་གི་བུ་དེ་མེ་བྱས་བྱས་འོ་འདུག་སེ་བྲིས་ཡ་ཡོད་པ། དེ་ནི་ཤིང་དགྲ་ག་ཟེར་བ་ཟེར་ན་ཤིང་དགྲ་ལྕགས་ལ་ལྕགས་དགྲ་མེ། མེ་དགྲ་ཆུ་ལ་ཆུ། ཆུ་སྒྲ་ས། ས་ཡི་སྒྲ་དེ་ཤིང་ཡིན་ནོ་ཟེར་ཡ་འདྲ། དེ་ནས་ད་ལྟ་ང་ཚོས་ཀྱི་ཁར་ཐོག་ཟེར་ན་ཤིང་གྲོགས་ས་ལ་ས་གྲོགས་ཆུ། ཆུ་གྲོགས་མེ་ལ་མེ་གྲོགས་ལྕགས། ལྕགས་ཀྱི་གྲོགས་དེ་ཤིང་ཡིན་ནོ་ཟེར་ཡ་གི་དེ་འདྲའི་གི་སྒྲ་གྲོགས་ཀྱི་ད་ལྟ་འབྱུང་རྩིས་ནང་རྩི་སྟངས་བརྗོད་པ་དེའི་རྣམ་གཞག་དེ་ཚོ་ད་ལན་མདོ་ལུགས་རིག་པ་གཏོང་དགོས་བྱུང་ན་ཤ་རེ་གཏོང་མི་ཐུབ་པའི་བཟོ་འདྲ་ཞིག་རེད་ཤག་ཡིན་ན་ཡང་ད་ས་དཔྱད་ཁོ་རང་རང་ལ་ཡང་འབྱུང་བ་འཕྲོད་མི་འཕྲོད་ཀྱི་དབང་དུ་བྱས་པའི་གི་དེ་ནི་ས་བཟང་ངན་བརྟག་ཡ་བྱེད་ཡོད་རེད། ད་འདི་ད་ཕྱིན་གོང་དུ་རུ་འབྱུང་བ་ལྔ་ཡི་རིགས་རྐྱང་གི་བཟང་ངན་དེ་ཞུས་ཚར་རེད། ད་འོག་ཏུ་རུ་ང་ཚོས་ཀྱི་འབྱུང་བ་ལྔ་རིགས་དེ་ཚོ་ནང་ཕན་ཚུན་འདུས་པ་ལ་བརྟེན་ནས་དེ་ནི་བཟང་ངན་ག་འདྲ་ཡོང་གི་ཡོད་མེད་དེ་ཞུས་སོང་ན། ད་ལྟ་རྒྱ་ནག་ས་དཔྱད་ཀྱི་གཞུང་མང་པོ་ཡོད་རེད། དེའི་ནང་ནས་ད་ལྟ་ང་ཚོས་ཀྱི་ནོར་བུའི་གཏེར་མཛོད་གཞི་བཞག་བྱས་རྗེས་དེ་ནི་ང་ཚོས་ཀྱི་ད་ལྟ་ཁར་ཐོག་ཟེར་དུས་ག་ལ་དེ་ནི་ད་ལྟ་ང་ཚོས་ཀྱི་རིགས་ཕན་ཚུན་འདུས་པ་ལ་བརྟེན་ནས་བྱུང་བའི་གི་བཟང་ངན་དེ་ཞུས་སོང་ན། དང་པོ་ཤིང་རི་དེ་གཅིག་ཞུས་སོང་ན། ད་ཤིང་རི་དེའི་ཐད་ལ་དེ་འདྲ་ཞིག་གསུངས་གནང་འདུག་ད་ལྟ་ང་ཚོས་ཀྱི་ད་ཤིང་རི་དེ་ལ་མེ་མཉམ་དུ་ཡོད་ན། ད་ཤིང་གི་རི་སྤྱི་བཏང་ནས་ལུང་པའི་ནང་གི་རི་མང་ཆེ་བ་ཅིག་ཤིང་རི་ཡིན་པ་བྱས། དེའི་ནང་ནས་དེ་ནི་མེ་རི་རེ་ཙམ་རེ་ཙམ་ཡོད་པ་དེ་འདྲ་སྲིད་ཀྱི་ཡོད་རེད། ད་ཤིང་རི་ཟེར་དུས་ག་ལ་ཅིག་ལུང་པའི་ནང་ལ་སྤྱི་བཏང་ནས་རི་མང་ཆེ་བ་ཅིག་དེ་ནི་རི་ལྗོང་ལྗོང་བྱས། ཤིང་གི་རི་དབྱིབས་ཧ་གོ་གི་རེད་པ། ལྗོང་ལྗོང་དེ་བྱས། ཡིན་ན་ཡང་དེའི་ནང་ལ་རི་རེ་ཙམ་རེ་ཙམ་དེ་ནི་ང་ཚོའི་གི་བྲག་རི་ཡིན་པ་སོགས་དེ་འདྲ་བྱུང་ན། དེ་ནི་བྲག་རི་དེ་ཀོ་རྩེ་རྣོ་པོ་ཡོད་པའི་གི་མེ་རི་རྣམ་པའི་ཚོ་ཚོར་བྱས་ཀྱི་མང་ཆེ་ཅིག་དོད་ཡོང་གི་རེད། ད་མེ་རི་ཡོད་ཡོང་གི་རེད། ད་བྱས་ཙང་ང་ཚོའི་གི་ཤིང་གི་རི་ནང་ལ་མེ་རི་ཡོད་པ་ཟེར་ཆགས་པ་རེད། ད་ཤིང་རི་ནང་ལ་མེ་རི་ཡོད་འགྲོ་དུས་ག་ལ་མེ་རི་དེ་ལ་ད་ང་ཚོའི་གི་དེ་ནི་མེ་རབ་འབྲིང་ཐ་གསུམ་བྱས་ཀྱི་བཤད་རྒྱུ་རེད། ག་རེ་ཟེར་དགོས་ཟེར་ན་མེ་ཆེན་པོ། མེ་འབྲིང་པོ། མེ་ཆུང་ངུ་ཟེར་བྱས་དེ་ནི་གསུམ་བཤད་དགོས་པ་རེད། ད་འདི་འོ་ན་ག་འདྲས་བཤད་དགོས་རེད་ཟེར་ན། དེ་ནི་མེ་ཆེན་པོ་ཟེར་ཡ་དེ་ད་ང་ཚོའི་གི་ཤིང་རི་མང་ཆེ་བ་ཅིག་ཆུང་ཆུང་ཡིན་པ་ཅིག་ལ་མེ་རི་ཆེན་པོ་དེ་འདྲས་ཡོད་བསྡད་པ་ཡིན་ན་ལུང་པ་འདི་ན། ད་འདི་མེ་ཆེན་ཟེར་དེ་རེད། ཤིང་རིའི་ནང་ལ་མེ་ཆེན་ཡོད་པ་རེད། ད་འདི་ཡིན་ན་དེ་ནི་ངན་པོ་རེད་གསུངས་པ་རེད། དེ་ཡིན་ན་ས་ཏིག་ཙི་ངན་པའི་གི་རྟགས་རེད། ག་ཟེར་ན་སྤྱི་བཏང་ནས་ཤིང་རིའི་ནང་ལ་མེ་ཡོད་རིགས་ཡོད་ན་ཡང་དེ་ནི་ཡག་པོ་ཡིན་པ་དེ་འདྲ་ཡོད་རྒྱུ་ཡོད་རེད། ཡིན་ན་ཡང་ཤིང་རིའི་ནང་ལ་མེ་རི་ཆེན་པོ་ཧ་ཅང་ཆེན་པོ་དེ་འདྲ་ཡོད་པ་ཡིན་ན་དེ་ནི་ད་ལྟ་ང་ཚོའི་གི་སྲེག་བཅད་ཟེར་མཁན་དེ་རེད། ས་དཔྱད་ཀྱི་ནང་ནས་དེ་ནི་སྲེག་བཅད་ཀྱི་ས་དཔྱད་ཆགས་འགྲོ་དུས་ག་ལ་རྟེན་འབྲེལ་འཆུག་འགྲོ་གི་ཡོད་རེད། རྟེན་འབྲེལ་འཆུག་ཚར་དུས་ལུང་པ་དེ་རང་ག་རེ་ཟེར་དགོས་ཟེར་ན། དེ་ནི་ཤིང་རི་མང་པོ་བྱས། དེ་ནི་མེ་རི་རེ་ཙམ་མ་གཏོགས་མེ་རི་ཆེན་པོ་རེ་ཙམ་ཡོད་འགྲོ་དུས་ལུང་པ་དེ་ལ་མེ་སྐྱོན་ཡང་ནས་ཡང་དུ་ཡོང་དགོས་ཡ་གི་རྟེན་འབྲེལ་སོགས་རྟེན་འབྲེལ་ཡོང་དགོས་རེད་གསུངས་པ་རེད། དེ་ནི་མེ་སྐྱོན་གྱི་ཤུགས་ཆེན་པོ་དང་དེ་ནི་དེ་འདྲས་ཡོང་ཡ་གི་རྟེན་འབྲེལ་འགྲིག་འགྲོ་དགོས་རེད། བྱས་ཙང་ང་ཚོས་ཀྱི་ཤིང་རི་མང་པོ་ཡོད་ས་ལ་མེ་རི་ཆེན་པོ་རེ་ཙམ་དེ་འདྲས་ཡོད་ན་དེ་ཅུང་ཟད་ངན་པའི་བཟོ་འདྲ་དེ་འདྲས་རེད། དེ་བཞིན་དུ་ང་ཚོས་ཀྱི་མེ་རི་འབྲིང་ཙམ་དེ་འདྲས་ཡོད་ན། དེ་ནི་བཟང་པོ་རེད་གསུངས་པ་རེད། ག་རེ་ཡིན་ཟེར་ན་ཤིང་རི་མང་པོ་ཡོད་པ་ཅིག་ལ་ལུང་པ་འདི་ཚོའི་ནང་ལ་དེ་ནི་ང་ཚོས་ཀྱི་མེ་རི་རེ་ཙམ་རེ་ཙམ། དེ་ཡང་མེ་རི་དེ་འདྲའི་གི་ཆེན་པོ་མེད་པ་འབྲིང་ཙམ་ཡོད་ན་དེ་ལ་སྨིན་བྱེད་ཟེར་རེད། ང་ཚོས་ཀྱི་ད་ཅིའི་མེ་ཆེན་ཡོད་ན་སྲེག་བཅད་རེད་བ། ད་མེ་འབྲིང་ཡོད་ན་སྨིན་བྱེད་ཟེར་དེ་རེད། དེ་རེད། ད་སྨིན་བྱེད་ཀྱི་རི་དེ་སྟབས་བདེ་པོ་ར་ཅིག་རེད། ག་རེ་ཡིན་ན་ཟེར་དུས་ག་ལ་དེ་ནི་ང་ཚོས་ཀྱི་འཇིག་རྟེན་ཁམས་ཀྱི་དངོས་པོ་ག་འདྲས་ཅིག་ཡོད་སོང་ན་དྲོད་ལ་བརྟེན་ནས་སྨིན་དགོས་ཀྱི་ཡོད་རེད། དེ་ནི་དེའི་ནང་བཞིན་དུ་ད་ལྟ་ང་ཚོའི་ཤིང་རི་མང་པོ་ཡོད་ས་ཅིག་ལ་མེ་རི་ཆུང་ཆུང་དེ་འདྲས་དང་ཡང་མ་གཏོགས་མེ་རི་འབྲིང་དེ་འདྲས་ཡོད་བསྡད་པ་ཡིན་ན་ཡག་པོ་ཡོད་རེད། དེའི་ནང་ནས་མེ་རི་འབྲིང་དེ་ཡོད་བསྡད་པ་ཡིན་ན་དེ་ནི་ང་ཚོས་ཀྱི་སྨིན་བྱེད་ཅེས་བཤད་ཀྱི་ཡོད་རེད། དེ་ས་དཔྱད་བཟང་ངན་གྱི་རྟེན་འབྲེལ་རེད། འོ་ད་འདི་རེད། དེ་འདྲས་ཡོད་ན་དེ་ལུང་པ་འདི་ནང་ལ་འབྲས་བུ་ཡག་པོ་ཡོང་ཡ། དེ་ནས་ང་ཚོས་ཀྱི་ཞིང་ཁ་ཡིན་ན་འདྲ་འདུག་དེ་བཞིན་དུ་ང་ཚོས་ཀྱི་ག་རེ་འདུག་ཟེར་དུས་ག་ལ་དེ་ནས་སྟོན་ཐོག་ཡིན་ན་འདྲ་འདུག་དེ་བཞིན་དུ་དེ་ལ་སོགས་པ་དེ་ཚོ་ག་རེ་ཟེར་དགོས་ཟེར་ན་དེ་ནི་ཞིང་ཁ་དང་སྟོན་ཐོག་ལ་སོགས་པ་ད་དེ་ཚོའི་གི་འབྲས་བུ་དེ་ཚོ་ཡག་པོ་སྨིན་ཡ། དེ་ནས་བྱ་བ་སྤྱིའི་རིགས་ཆ་ཚང་ལ་དེ་ནི་འབྲས་བུ་ཡག་པོ་ཡོང་ཡ་དེ་འདྲས་ཀྱི་རྟེན་འབྲེལ་ཆེན་པོ་ཡོད་རེད། དཔེར་ན་ང་ཚོས་ཀྱི་འཇིག་རྟེན་ཁམས་ཀྱི་དེ་ནི་དངོས་པོ་དེ་ཚོ་ལ་དེ་ནི་ག་རེ་ཟེར་ན་དྲོད་བཟོ་འདྲ་ཅིག་ཡོད་ན་དེ་གཞི་ནས་སྨིན་ཡོང་གི་འདུག་ག་ཞིང་ཁ་ཡིན་ན་འདྲ་འདུག་དེ་བཞིན་དུ་ང་ཚོས་ཀྱི་ག་རེ་ཟེར་དགོས་ཟེར་ན་སྡོང་པོ་ཡིན་ན་འདྲ་འདུག་མེ་ཏོག་ཡིན་ན་འདྲ་འདུག་དེ་ལ་སོགས་པ་རྣམས་དྲོད་ཡོད་ན་གཞི་ནས་སྨིན་ཡོང་གི་འདུག་དེ་ནང་བཞིན་དུ་ལུང་པ་འདིའི་ནང་ལ་ཤིང་རི་མང་པོ་ཡོད་པ་ལ་དེ་ནི་ཤིང་རི་མང་པོ་ཡོད་པ་ཅིག་ལ་དེའི་སྟེང་ལ་མེ་རི་རེ་ཙམ་ཅིག་དེའི་ནང་ནས་མེ་རི་འབྲིང་ཙམ་ཆེ་ཆུང་འབྲིང་ཙམ་དེ་འདྲ་ཡོད་ན་དེ་ནི་སྨིན་བྱེད་ཅེས་བྱས་ཧ་ཅང་གི་བཟང་པོ་བཟོ་འདྲ་ཅིག་བརྩི་གི་ཡོད་རེད། ས་ཆ་འོ་དེ་འདི་རེད་ཤག་ད་མེ་རི་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན་ཟེར། ད་འོ་ན་ང་ཚོས་ཀྱི་དེ་ཡང་བཟང་པོ་རེད་དེ། འོ་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དུ་དེ་ནས་སྤྱི་བཏང་ནས་ལུང་པའི་ནང་ལ་མང་ཆེ་བ་ཅིག་ཤིང་རི་ཡིན་པ་བྱས། དེ་ནས་མེ་རི་རྐང་རེ་ཙམ་བྱས། དེ་ཡང་མེ་རི་ཆུང་ཆུང་དེ་འདྲ་ཡོད་བསྡད་པ་ཡིན་ན་དེ་ནི་སྒྲོན་མེ་ཟེར་གི་རེད་དེ། དཔེར་ན་ང་ཚོའི་ཁང་པ་དེ་ཚོའི་ནང་ལ་ནག་ཁུང་ཆགས་དུས་ག་ལ་མཆོད་མེ་རྐང་རེ་ཙམ་སྤར་ཡོང་དུས་མཆོད་མེ་གི་འོད་དེ་ལ་བརྟེན་ནས་དེ་ནི་ཁང་པའི་ནང་གི་མུན་པ་ཆ་ཚང་སེལ་འགྲོ་གི་འདུག་ག་དེ་ནང་བཞིན་དུ་ལུང་པ་ཆ་ཚང་སྤྱི་བཏང་ནས་རི་དེ་ཚོ་མང་ཆེ་བ་ཅིག་ཤིང་རི་ཡིན་པ་ཅིག་ལ། ཡིན་ན་ཡང་དེའི་ནང་ནས་དེ་ནི་ང་ཚོའི་གི་མེ་རི་ཆུང་ཆུང་། སྒྲོན་མེ། ད་སྒྲོན་མེ་དེ་ཡང་རྩེ་འདུག་ཟེར་ཡ་རྣོ་པོ་རེད་བ། བྱས་ཙང་ང་ཚོའི་གི་མཆོད་མེ་ནང་བཞིན་གྱི་རྣམ་པའི་བཟོ་བྱས་བྱས་དེ་ནི་ད་ལྟ་མེ་རི་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན་དེ་ནི་ད་ལྟ་ང་ཚོའི་ལུང་པ་འདི་ལ་དཔེ་མི་སྲིད་པའི་གི་བཀྲ་ཤིས་པ་དང་རྟེན་འབྲེལ་ཡག་པོ་ཡོང་གི་ཡོད། ག་རེ་ཟེར་ན་སྒྲོན་མེ་ལ་བརྟེན་ནས་མུན་པ་སེལ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་དུ་ཤིང་རི་མང་པོའི་གི་དབུས་སུ་མེ་རི་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན་ས་ཕར་བཟང་ངན་གྱི་རྟེན་འབྲེལ་ཡོད་ཅེས་བྱས། འོ་ད་དེ་འདྲ་གསུངས་འདུག་འོ་ད་འདི་རེད་ཤག་ལ། དེ་ནས་ང་ཚོས་ཡང་ཤིང་རིགས་ཀྱི་མང་པོ་ཡོད་པ་བྱས། ཤིང་རིགས་ཀྱི་ཟུར་ལ་ལྕགས་རི་དེ་འདྲས་ཡོད་པ་བསྡད་པ་དེ་འདྲས་ཡོད་རེད། ད་དེ་ཚོ་ཡོད་སོང་ན་དེ་ནས་ང་ཚོས་ཀྱི་དེ་རེད་ཤག་ལ། འདི་རེད་ཤག་ལ། ང་ཚོས་ཀྱི་དེ་ལ་ང་ཚོས་ཀྱི་དེ་ཡོད་རེད། ག་རེ་འདུག་ཟེར་དུས་ག་ལ། ད་ང་ཚོས་སྤྱི་བཏང་ནས་ཤིང་རི་འདུག་བྱས་བྱས་ཅོང་ཅོང་བྱས། ཅོང་ཅོང་ཡིན་པ་གཅིག་ལ། དེ་ནས་ཤིང་རིགས་ཀྱི་ཟུར་དེ་འདྲས་ལ་ཡང་ལྕགས་རི་སྤུ་རིས་དེ་འདྲས། སྤུ་རིས་ཟེར་གོ་བ་ད་ང་ཚོས་རིལ་རིལ་དེ་འདྲས་ཟླུམ་པོ་ཡིན་པ་དེ་འདྲས། དེ་འདྲས་རེ་ཙམ་རེ་ཙམ་ཡོད་ན། ད་འདི་ཚོ་ལ་ང་ཚོས་ཀྱི་ག་རེ་ཟེར་བ་ཟེར་ན་ཤིང་འབྲས་ཟེར་གོ་རེད། ད་དེ་ལ་ཤིང་འབྲས་ཟེར་བྱས་ཐ་སྙད་འདོགས་དགོས་པ་རེད། ག་རེ་ཟེར་ན་ཤིང་འདུག་ཟེར། ང་ཚོས་ཤིང་འདི་ཚོ་སྡོང་པོ་རྡོག་རྡོག་ཤིང་གི་སྟེང་ལ་ད་ལྟ་ང་ཚོས་ཀྱི་འབྲས་བུ་རྡོག་རྡོག་སྨིན་བསྡད་པ་ནང་བཞིན་དུ་ཁོ་ཤིང་རིགས་མང་པོ་ཅིག་ལུང་པ་ནང་ལ་ཡོད་པ་བྱས། དེ་ནི་ཤིང་རིགས་ཀྱི་ཟུར་དེ་འདྲས་ལ་ཡང་རི་སྒོར་སྒོར་འདུག་ཟེར་བྱས་བྱས་ཟླུམ་པོ་རེ་ཙམ་རེ་ཙམ་ཟུར་ལ་མཐུད་ནས་བསྡད་བསྡད་པའི་བཟོ་འདྲ་དེ་འདྲས་ཡོད་ན། ད་འདི་ལ་ག་རེ་ཟེར་གྱི་འདུག་ཟེར་དུས་ག་ལ་དེ་ནི་ཤིང་འབྲས་ཟེར་བྱས་ཐ་སྙད་བཏགས་དགོས་ཡོད་རེད། དེའི་ཟླུམ་པོ་དེ་ལ་རེད། ད་ཟླུམ་པོ་དེ་ལ་ཤིང་འབྲས་ཟེར་བྱས་ཐ་སྙད་བཏགས་དགོས་ཡོད་རེད། འོ་འདི་རེད་ཤག་ད་འདི་རེད་ཤག་ང་ཚོས་ཀྱི་འདི་བྱས། དེ་འདི་ཡང་ན་ང་ཚོས་ཀྱི་ག་རེ་ཟེར་བ་ཟེར་ན་འདི་ཡང་ཅུང་ཟད་ཡོད་བསྡད་པ་ཡིན་ན་རེད་གོ། ད་ཤར་རྒྱག་ཁ་ཐུག་རང་ལ་ཡོད་པ་ཡིན་ན་སྐྱོགས་ཟེར་གྱི་ཡོད། ད་འདི་སྐྱོགས་ཟེར་ཡག་གི་དེ་ནས་ང་ཚོས་ཀྱི་ཐ་སྙད་དེ་ཚོ་འོ་དེ་ནས་ང་ཚོས་ཀྱི་ས་བཅད་ཀྱི་འོ་དེ་ན་ང་ཚོས་ཀྱི་དེ་ནི་དངོས་གཞི་དེ་གནས་སྐབས་སུ་དེ་ནི་སླེབས་ཡོང་གི་རེད། ད་ལྟ་འོ་དུ་རུ་ང་ཚོས་ཀྱི་དེ་ཡོད་རེད་བ། ག་རེ་འདུག་ཟེར་དུས་ག་ལ་མེས་པོའི་གི་རི་དང་རྒྱབ་རི་ལ་སོགས་པ་དེ་ཚོ་བཤད་པའི་སྐབས་སུ་དེ་ནི་སྐྱོགས་དང་དེ་ཚོ་གི་རླུང་སྐྱོབ་ལ་སོགས་པ་དེ་ཚོའི་སྐོར་བཤད་དགོས་པ་རེད། དེ་དུས་ཡོང་དགོས་པ་རེད། བྱས་ཙང་ང་ཚོས་ཀྱི་ཤིང་རིགས་མང་པོ་ཡོད་པ་ཅིག་ལ། དེ་ནས་ང་ཚོས་ཀྱི་ཤིང་རིགས་ཀྱི་ཟུར་དེ་ན་དེ་ནི་རི་ཟླུམ་པོ་དེ་འདྲ་ཡོད་བསྡད་པ་ཡིན་ན། དེ་ལ་ཅུང་ཟད་ཡོ་བའི་ཚུལ་གྱི་སྒོ་ནས་ཡོད་ན། ཤིང་རི་དང་ཁ་ཐུག་ཐད་ཀར་རང་མེད་པ་བྱས་ཅུང་ཟད་ཡོ་བསྡད་པའི་བཟོ་འདྲ་ཡོད་ན་དེ་ནི་འབྲས་བུ་ཟེར་ཡ་བྱས། ཁ་ཐུག་རང་ལ་ཡོད་པ་ཡིན་ན་དེ་སྐྱོགས་ཟེར་བྱས་ཐ་སྙད་བཏགས་དགོས་ཡོད་རེད་གསུངས་པ་རེད། འོ་ད་འདི་རེད་ཤག་འདིའི་གི་ཐ་སྙད་རེད་འདུག་ད་འདི་འདྲ་ཞིག་ན་ང་ཚོས་ཀྱི་ག་རེ་འདུག་ཟེར་དུས་ག་འདི་རེད་ཤག་ལ་དེ་འདྲས་ཡོད་རེད། དེ་བཞིན་དུ་ང་ཚོས་ཀྱི་ག་རེ་ཟེར་བ་ཟེར་ན་འདི་རེད་ཤག་ལ། ཤིང་རིགས་གང་ཞིག་ལ་ཤིང་རིགས་ཀྱི་རི་རྒྱུད་དེ་ཉིད་དེ་ནི་ག་རེ་ཟེར་ན་འདི་རེད་ཤག་ལ། ང་ཚོས་ཀྱི་འདི་ག་རེ་ཟེར་བ་ཟེར་ན་དེ་ནི་ད་ལྟ་ང་ཚོས་ཀྱི་ཤིང་རིགས་གང་ཞིག་ལ་ད་ཤིང་རིགས་མང་པོ་ཅིག་ཚུར་འཛོམས་ཡོང་དུས་ག་ལ་དེ་རྟེན་འབྲེལ་གྱི་ཆེ་བའི་དབང་དུ་བྱས་ནས་དེ་ནི་ཡང་ང་ཚོས་ཀྱི་དེ་འདྲས་ཡོང་དགོས་རེད་གསུངས་པ་རེད། དེ་ནི་ཤིང་རིགས་ཀྱི་རི་རྒྱུད་དེ་ཚོ་མང་པོ་ཅིག་ཚུར་སྡེབ་སྒྲིལ་ཡོང་དུས་ག་ལ་དེ་ནི་ཤིང་རིགས་ཉ་བ་ཟེར་ཆགས་འགྲོ་གི་རེད། ཤིང་རིགས་ཉ་བ་དེ་ལ་ད་ང་ཚོས་ཀྱི་ཡལ་ག་ལོ་མ་འབྲས་བུ་མེ་ཏོག་ལ་སོགས་པ་རྣམས་དེ་ནི་དབྱིབས་ཀྱི་རྣམ་པའི་བཟོ་བྱས་ཀྱི་དོད་ཡོང་གི་ཡོད་རེད་གསུངས་པ་རེད། ད་ཅིང་གོང་དུ་ང་ཚོས་ཤིང་རིགས་ཉ་བ་ཅིག་གོང་དུ་ཞུས་པ་ཡིན་པ། ཤིང་རིགས་ཉ་བ་དེ་ཁོ་ལོ་མ་དང་འབྲས་བུ་དང་མེ་ཏོག་ལ་སོགས་པ་གི་གདེང་འདྲའི་གི་རྣམ་པའི་དབྱིབས་ཡོད་རེད་ཞུས་པ་ཡིན། དེའི་ནང་བཞིན་དུ་ད་ལྟ་ད་ལན་འདི་རུ་ང་ཚོས་ཀྱི་ཤིང་རིགས་བཟང་ངན་བརྟག་པའི་གནས་སྐབས་སུ་ད་ག་རང་རེད་དོ་རེད། ག་རེ་ཟེར་ན་ཤིང་རིགས་གང་ཞིག་ལ་ཧ་གོ་སོང་ང་ལ། ཤིང་གི་རིགས་གང་ཞིག་ལ་དེ་ནི་ང་ཚོས་ཀྱི་ད་ལྟ་དེའི་ཆེད་ཤིང་གི་རིགས་གང་ཞིག་གི་ལ་དེ་ནི་ང་ཚོས་ཀྱི་ཤིང་གི་རིགས་རྒྱུད་མང་པོ་ཅིག་ཚུར་འདེབས་འདྲེན་ཡོང་བའི་གི་ཚེ་ན་དེ་ནི་ད་ལྟ་ང་ཚོས་ཀྱི་སྡོང་པོ་ལོ་མ་མེ་ཏོག་འབྲས་བུ་ལ་སོགས་པ་གི་དབྱིབས་རང་བཞིན་གྱི་དོད་ཡོང་གི་རེད་གསུངས་པ་རེད། ད་དེ་དོད་ཡོང་བའི་གི་ཚེ་ན་དེའི་གི་སྟེང་དུ་ད་ལྟ་འབྲས་བུ་ཅིག་ཡོད་རེད་བ། འོ་ད་དེ་ཡོད་ས་དེ་ལ་ས་མིག་དེ་ཡོད་རེད། ད་ལྟ་ང་ཚོའི་གི་པར་རིས་ནང་ལ་མཐོང་བསྡད་པ་དེ་གཅིག་པ་རེད། ད་དེ་འདྲ་ང་ཚོའི་གི་ཡལ་ག་ལོ་མ་འབྲས་བུ་མེ་ཏོག་འདུག་ག་དེའི་ནང་གི་དེ་ནི་ད་ལྟ་ང་ཚོའི་གི་མེ་ཏོག་དང་འབྲས་བུ་ཡོད་སའི་གི་ས་ཆ་དུ་རུ་ས་མིག་ཡོད་རེད་ཟེར་ཏེ། ས་མིག་ཟེར་ཏེ་ད་ལྟ་གོ་གོ་བྲིས་བཞག་འཇོག་དེ་ད་ས་མིག་གི་ཡོད་སའི་གི་ས་ཆ་དེ་འདྲའི་རེད་དེ་ཡོད་རེད། དེ་འདྲའི་ཅིག་རེད་ཤག་དེ་ནས་ང་ཚོས་ཀྱི་ག་ཟེར་བ་ཟེར་ན་དེ་རེད་ཤག་དེ་ནས་ང་ཚོས་ཀྱི་ད་ལྟ་ཤིང་རིགས་ཡིན་པ་ལ་ད་ཡང་ད་ལྟ་བཟང་ངན་གྲས་དེ་ད་ད་ལྟ་གོང་དུ་བཤད་པ་དེ་ཚོ་རེད། ད་ཡིན་ན་ཡང་ཤིང་རིགས་ཡང་དེ་འདྲ་ཡོད་རེད་བ། ཤིང་རིགས་གང་ཞིག་ལ་ད་ལྟ་ང་ཚོས་ཀྱི་ལོ་མ་འབྲས་བུ་སྡོང་པོ་ལ་སོགས་པ་ཡོད་ན་ཡང་། ཡང་མ་གཏོགས་ཤིང་རིགས་ལོ་མ་འབྲས་བུ་ལ་སོགས་པ་དེ་འདྲ་མ་ཡིན་པ་ཤིང་རིགས་རྐྱང་པ་ལངས་པ་སོགས་ལ་དེ་འདྲ་ཡིན་ན་འགྲིག་འདུག་མདོར་ན་ཤིང་གི་རིགས་གང་ཞིག་ལ་དེ་ནི་ད་ལྟ་ང་ཚོས་ཀྱི་གས་ཆག་ལ་སོགས་པ་ཤོར་བསྡད་ཡོད་ན། དཀྱིལ་དེ་ནས་སེར་ཀ་གས་བསྡད་པའི་བཟོ་འདྲ་དེ་འདྲ་ཤོར་བསྡད་པ་ཡིན་ན། ད་དེ་འདྲའི་གི་རིགས་དེ་ཚོ་ལ་དེ་ནི་ཤིང་རིགས་དེ་ནི་ཡིན་ན་ཡང་ངན་པོ་རེད་དེ་ཡོད་རེད། གཞན་མ་གཏོགས་ང་ཚོས་ཀྱི་ད་ཅིང་གོང་དུ་སྤྱི་བཏང་ནས་བླ་མའི་ཞབས་རྩེ་བཟོ་འདྲ་དེ་འདྲ་བྱུང་བ་དང་། ཤིང་རིགས་ཉ་བ་ལ་ལོ་འབྲས་མེ་ཏོག་ལ་སོགས་པ་གི་རྣམ་པའི་དབྱིབས་དོད། དེ་བཞིན་དུ་ང་ཚོས་ཀྱི་ག་རེ་ཟེར་དགོས་ཟེར་ན། དེ་ནི་ད་ལྟ་ཤིང་རིགས་གང་ཞིག་ལ་མེ་འབྲིང་ཙམ་འབར་བ་དང་། མེ་རི་འབྲིང་ཙམ་འབར་བ་དང་། དེ་བཞིན་དུ་མེ་རི་ཆུང་ངུ་ལ་སོགས་པ་འབར་བ་དེ་ཚོ་ཐམས་ཅད་སྒྲོན་མེ་ལ་སོགས་པ་རྣམས་ཡིན་གསུངས་སོང་བ། ཡག་པོ་བཟང་ངན་གྲས་རེད། དེ་ནི་འབྱུང་བ་ཤིང་རིགས་གང་ཞིག་ལ་རིགས་གཞན་དག་ཕན་ཚུན་འདྲེས་བསྡད་པ་ལ་བཟང་བའི་ཕྱོགས་མང་པོ་ཞིག་འདུག་དེ་མ་ཡིན་པ་ད་ང་ཚོའི་གི་ཤིང་རིགས་གང་ཞིག་ལ་དེ་ནི་ད་ལྟ་ང་ཚོའི་གི་གས་ཆག་ཤོར་བསྡད་ཡོད་ན། ས་ཆ་གཞན་ཐམས་ཅད་བཟང་ན་ཡང་སྤྱི་བཏང་ནས་ས་ངན་པོ་ཆགས་འགྲོ་གི་ཡོད་རེད། གང་ཟེར་ན་རི་ཟེར་ཡ་དེ་ཚོ་ཡིན་ན་འདྲ་འདུག་འཇིག་རྟེན་ཁམས་ཀྱི་དངོས་པོ་གང་ཡིན་ན་དེ་ཚོ་ཐམས་ཅད་ལ་སྐྱོན་མ་ཤོར་དེ་ཡག་ཤོས་རེད། འཇིག་རྟེན་ཁམས་ཀྱི་ད་ལྟ་ང་ཚོའི་གི་དངོས་པོ་ཕོར་པ་ཡིན་ན་འདྲ། དེ་ནི་ང་ཚོའི་གི་སྣོད་སྐྱོགས་ཡིན་ན་འདྲ། དེ་ཚོ་ལ་གས་ཆག་ཤོར་སོང་ན་དེ་བེད་སྤྱོད་མི་ལོ་བ། དེ་ནས་ད་ལྟ་ག་ཟེར་བ་ཟེར་ན་ཕན་མེད་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་དུ་ཤིང་རིགས་དང་མེ་རི་དང་ས་རི་དང་ཆུ་རི་དང་དེ་ཤིང་རིགས་ལ་ད་ལྟའི་དཔེ་ཙམ་བཤད་པ་རེད་མ་གཏོགས། གཞན་དུ་ཤིང་རིགས་ཙམ་མཚོན་པའི་གི་དེ་བཞིན་དུ་ཤིང་རིགས་མེ་རི་ས་རི་ཆུ་རི་ལྕགས་རི་ལ་སོགས་པའི་གི་རིགས་ཆ་ཚང་ལ་ དེ་ནས་ད་ལྟ་ང་ཚོས་གས་ཆག་མ་ཤོར་བ་དེ་གལ་ཆེན་པོ་ཞེ་པོ་རེད། གལ་སྲིད་གས་པ་དང་ཆག་པའི་བཟོ་འདྲ་དེ་འདྲས་ཡིན་ན། ད་རི་གས་པ་དང་རི་ཆག་པའི་བཟོ་འདྲ་དེ་འདྲས་ཀྱི་རྣམ་པའི་བཟོ་འདྲ་ཡོད་སོང་ན། ད་དེ་ཚོ་ས་དཔྱད་མི་བཟང་བ་བཟོ་འདྲ་ཅིག་རེད་དེ་ཡོད་རེད། དེ་ཆ་ཚང་དེ་རིགས་པས་གཏོང་དགོས་རེད། མདོར་ན་ད་ང་ཚོས་ཀྱི་ག་རེ་འདུག་ཟེར་དུས་ག་ལ། ཤིང་རི། ད་ལྟ་ང་ཚོས་ཀྱི་གོང་དུ་ཤིང་རི་བཤད་དགོས་པ་རེད། ཤིང་རི་ཟེར་ཡ་དེ་ལ་སྤྱིར་བཏང་ནས་བཟང་ངན་གཉིས་ཡོང་དགོས་པ་རེད། ད་བཟང་ངན་གཉིས་དེ་འོ་རོབ་ཙམ་ཅིག་ད་རྒྱ་ནག་ས་དཔྱད་ནང་ལ་ནོར་བུའི་གཏེར་མཛོད་གཞིར་བཞག་བྱས་ན་ད་དེ་འདྲའི་རེ་ཞིག་བསྡུས་བསྡུས་ཤིག་གསུངས་ཡོད་རེད། ད་ཡིན་ན་ཡང་ད་མཁྱེན་དགོས་ཡ་དེ་ལ་ཤིང་རི་ད་ལྟ་འདི་རུ་བཤད་པའི་ཤིང་རི་ཡིན་ན་འདྲ། འོག་ནས་བཤད་པའི་གི་དེ་ནི་མེ་རི། ས་རི། ཆུ་རི། ལྕགས་རི་ལ་སོགས་པའི་གི་རི་གང་ཡིན་སོང་ན་ཡང་། མདོར་ན། རི་དེ་ལ་ག་རེ་འདུག་ཟེར་དུས་ག་ལ་དེ་ནི་ཕར་ལྟ་དུས་གཟི་བརྗིད་ཆེན་པོ། ཕར་ལྟ་དུས་གས་པོ་དང་ཆག་པོ་ལ་སོགས་པའི་སྐྱོན་མ་ཤོར་བ། ཕར་ལྟ་དུས་དེ་ནས་ད་ལྟ་ང་ཚོའི་རི་རྒྱུད་རྒྱས་པོ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་ཡོད་དགོས་དེ་ཧ་ཅང་གལ་ཆེ་རེད། གཞན་དུ་ང་ཚོས་ཀྱི་ད་ལྟ་ང་ཚོས་ཀྱི་ག་རེ་འདུག་ཟེར་ན་དེ་ནི་རི་དེ་ལ་རི་རྒྱུད་མེད་བསྡད་པའི་བཟོ་འདྲ་དེ་འདྲས་དང་། གས་ཆག་ཤོར་དེ་རེད་བཟོ་འདྲ་དེ་འདྲས་དང་། དེ་བཞིན་དུ་ང་ཚོས་ཀྱི་ཕར་ལྟ་དུས་ག་ལ་རི་ཐབས་སྡུག་བཟོ་འདྲ་དེ་འདྲས་ཡོད་རེད། རི་ཁ་ཤས་ལ་མཐོ་རྔམ་བརྗིད་པ་ལ་སོགས་པའི་གི་དེ་ནི་མཐོ་བ་རྔམ་པ་བརྗིད་པ་ལ་སོགས་པའི་གི་ཉམས་ཅི་ཡང་མེད་བཞག་རྒྱུ། རི་ཕར་ལྟ་དུས་ནས་ཀྱང་སྐྱོ་མདོག་བཟོ་འདྲ་དེ་འདྲས་ཡོད་རེད་བ། འོ་དེ་ལ་སོགས་པའི་གི་རི་ཡིན་ན་དེ་ནི་རི་ངན་པའི་བཟོ་འདྲ་ཅིག་ལ་བརྩི་དགོས་པ་རེད། ད་ལྟ་འདི་རུ་ཤིང་རི་ལ་ཡང་དེའི་ཆ་མཚུངས་བྱས་ཅིག་ཞུ་དགོས་ཀྱི་འདུག་བྱས་ཙང་ད་འདི་གི་ཤིང་རི་ཟེར་བ་དེ་ཞུས་ཚར་སོང་། ད་དེ་རིང་ཕལ་ཆེར་དུས་ཚོད་ད་ཆེ་ཆེ་དེ་བཞག་བཞག་ན་འགྲིག་གི་འདུག་མདོར་ན་གོང་དུ་ང་ཚོས་ཀྱི་འབྱུང་བ་ལྔ་ཡི་རི་ཁོ་རང་རང་གི་ག་འདྲ་ཞིག་ལ་ཟེར་དགོས་ཀྱི་ཡོད་མེད། ཁྱད་པར་དུ་འབྱུང་རི་ཉ་བ་དང་གླང་བའི་གི་ཁྱད་པར། དེ་ནས་ད་ལྟ་ང་ཚོས་ཀྱི་འབྱུང་རི་ཉ་གླང་གཉིས་བྱས། དེ་བཞིན་དུ་ང་ཚོས་ཀྱི་འབྱུང་བ་རི་དེ་ལ་རི་རྐྱང་གི་དེ་ནས་བཟང་བའི་གི་ཕྱོགས་གང་འདྲ་ཅིག་ཡོད་མེད། ས་ཕ་བཟང་བའི་ཕྱོགས་དེ་ག་འདྲ་ཡོད་མེད་ཞུས་ཚར་སོང་། ད་འབྱུང་བའི་གི་རི་ཕན་ཚུན་འདུས་པ་ལ་བརྟེན་ནས་བྱུང་བའི་གི་བཟང་ངན་ནང་ནས་དེ་རིང་ད་ང་ཚོས་ཀྱི་ཤིང་རི་དེ་ཞུས་ཚར་སོང་། ཤིང་རི་དེ་ལ་ད་མེ་རི་གཉིས་འདྲེས་འོང་དུས་སྐབས་སུ་ཤིང་རི་ལ་མེ་རི་གཉིས་འདྲེས་འོང་དུས་ག་རེ་ཡོང་དགོས་རེད་ཟེར་དུས་ག་ལ་དེ་ནི་སྒྲོན་མེ་མེ་ཆེན་ལ་སྲེག་བྱེད། དེ་ནས་མེ་འབྲིང་ལ་དེ་ནས་སྨིན་བྱེད། དེ་ནས་མེ་ཆུང་ལ་སྒྲོན་མེ་ཞེས་བྱ་བའི་གི། དེ་ནས་ཤིང་གི་རི་ལ་མེ་ཡི་རི་འདྲེས་པ་བྱེད། དེ་བཞིན་དུ་ཤིང་གི་རི་ལ་ལྕགས་ཀྱི་རི་འདྲེས་ཡོང་དུས་ག་ལ་དེ་ནས་ད་ལྟ་ང་ཚོས་ཀྱི་ཤིང་རི་ལ་ལྕགས་ཀྱི་རི་ཚུར་ལ་འདྲེས་ཡོང་དུས་ག་ལ་བཟང་ངན་གཉིས་སྤྱིར་བཏང་ནས་གཉིས་ཡོང་གི་འདུག་བ། དེ་ནས་ཤིང་གི་རི་ལ་ལྕགས་རི་དེ་རི་རྒྱུད་ཀྱི་ཟུར་དུ་ཕར་འཁྱོག་ནས་ཡོད་སོང་ན་དེ་ནས་ད་ལྟ་ང་ཚོས་ཀྱི་འབྲས་བུ་ཟེར་རྒྱུ་བྱས། ཤིང་གི་རི་གང་ཞིག་ལ་ཁྱོད་རང་གི་རི་རྒྱུད་དུ་ཕར་ལྕགས་རི་དེ་ཕར་འདབས་འབྲེལ་ནས་ཕར་ཁ་ཐུག་ཡོད་བསྡད་པ་ཡིན་ན་དེ་ལ། དེ་ནས་ད་ལྟ་ང་ཚོས་ཀྱི་ལྕགས་ཀྱོག་ཟེར། ཡང་ན་མ་གཏོགས་ཀྱོག་ཟེར་བྱས་ཀྱི་ཐ་སྙད་འདོགས་ཀྱི་ཡོད་རེད། འོ་ད་དེ་འདྲས་བཏགས་དགོས་རེད། དེ་ནས་ད་ལྟ་ང་ཚོས་ཀྱི་ཤིང་རི་གང་ཞིག་ལ་ཁྱོད་ཀྱི་ཟུར་དུ་རུ་དེ་ནི་ལྕགས་རི་དེ་འཁྱོག་པའི་ཚུལ་གྱི་སྒོ་ནས་ཡོད་ན་འབྲས་བུ་ཡོད་རེད། ད་འབྲས་བུ་ཡོད་ཚད་དེ་ཤིང་རི་དེ་འདྲས་མང་པོ་ཅིག་ཚུར་སྡེབ་ཡོང་དུས་ཤིང་རི་ཉ་བ་ཆགས་འགྲོ་གི་རེད། ཤིང་རི་ཉ་བའི་སྒང་ལ་དེ་ནི་ད་ལྟ་ལྕགས་རི་དེ་མཉམ་དུ་ལྷན་ཅིག་ཏུ་འདུས་ཡོང་དུས་དེ་ནི་ཤིང་རི་ཉ་བ་དང་ལྕགས་རི་གཉིས་ཕན་ཚུན་འདུས་པར་བརྟེན་ནས་དེ་ནི་ད་ལྟ་ང་ཚོས་ཀྱི་སྡོང་པོ་ལོ་མ་འབྲས་བུ་ལ་སོགས་པའི་གི་དེ་ནི་དབྱིབས་ཐོན་ཡོང་གི་རེད། ད་འདིའི་ནང་ནས་སྡོང་པོ་ལོ་མ་མེ་ཏོག་འབྲས་བུ་ལ་སོགས་པ་དབྱིབས་ཐོན་ཡོང་དུས་སྐབས་སུ་དེ་ནི་འབྲས་བུ་ཡོད་ས་དེ་དང་མེ་ཏོག་ཡོད་ས་དེ་ཚོ་གཉིས་ལ་དེ་ནི་ས་མིག་དེ་ཡོད་གསུངས་པ་རེད། ད་ས་མིག་ཡོད་ས་དེ་རུ་དགོན་པ་དང་དུར་ལ་སོགས་པ་བཏབ་ན་དེ་ས་ཕར་བཟང་ཤོས་དེ་ད་དེ་ན་ཡོད་རེད། འོ་ད་དེ་འདྲས་བྱས་བྱས་ང་ཚོས་གསུངས་འདུག་ད་ས་མིག་གི་རྣམ་གཞག་རྒྱས་པ་དེ་འོག་ཏུ་རིམ་པ་ཞིག་ཐོན་གྱི་རེད། ད་ལྟ་འདུག་སྤྱིར་བཏང་ནས་འབྱུང་ལྔའི་རི་དེ་གི་བཟང་ངན་རང་རོབ་ཙམ་ཅིག་ངོ་སྤྲོད་བྱེད་པའི་སྐབས་རེད། ད་དེ་བཞིན་དུ་ང་ཚོས་ཤིང་གི་རི་ཡིན་ན་ད་མདོར་ན་ཤིང་གི་རི་ཡིན་ན་མཐོ་བརྗིད་རྔམ་གསུམ་དེ་ཡོད་དགོས་ཀྱི་ཡོད་རེད། གཞན་དུ་ཤིང་གི་རི་གང་ཞིག་ལ་ཕར་ལྟ་དུས་ཉམ་ཆུང་ཡིན་པ། མཐོ་པོ་མེད་པ། རྫིག་པོ་མེད་པ། རི་ཐབས་སྡུག་བཟོ་འདྲ་དེ་འདྲས་དང་། དེ་བཞིན་དུ་ཤིང་རི་གང་ཞིག་ལ་གས་པོ་ཤོར་བསྡད་པ། ཆག་རི་ཆག་པོ་ཤོར་བསྡད་པ། རི་དེ་ནི་ང་ཚོའི་ས་སྟོང་ཡོད་བསྡད་པ་བཟོ་འདྲ་དེ་འདྲས་ཡོད་ན་དེ་ནི་ཤིང་རི་ངན་པ་རེད། དེ་ཚོའི་གི་ཕྱོགས་ལ་ས་ཕར་ངན་པོ་མ་གཏོགས་ས་ཕར་བཟང་པོ་ཡོད་མ། འོ་ད་དེ་ཚོ་རིགས་པས་འཕྲུལ་གྱིས་ཤེས་པར་བྱ་དགོས་ཀྱི་འདུག་འོ་ད་འདི་བྱས་དེ་གས་ད་དེ་རིང་ཤིང་རི་དེ་གི་དང་དེ་ནི་ལྕགས་རི། ཤིང་རི་དང་མེ་རི་གཉིས་ཚུར་འདུས་པའི་གི་དེ་ནི་ཤིང་རིའི་སྐོར་གྱི་འདུས་པའི་གི་བཟང་ངན་དེ་ཞུས་ཚར་སོང་། ད་འདིའི་འོག་ཏུ་མེ་རི་དང་དེ་ནི་འབྱུང་བ་གཞན་གྱི་ད་ལྟ་ག་རེ་ཟེར་དགོས་ཟེར་ན་དེ་ནི་འདུས་ཚུལ་ལ་སོགས་པ་དེ་ཚོ་རིམ་བཞིན་དུ་འོག་དེ་ནས་མ་དེ་ནི་རྒྱ་ནག་ས་དཔྱད་ནས་ཇི་ལྟར་བྱུང་བ་བཞིན་དུ་འོག་ཏུ་མ་རིམ་བཞིན་དུ་ཞུ་གི་ཡིན། འོ་ད་ཅི་ད་དེ་རིང་དུ་བཞག་ཅིག